ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། ཉེ་ཆར་ཟླ་བ་འདིའི་ཕྱི་ཚེས་12་དང་13་བཅས་ཉི་མ་གཉིས་ཀྱི་རིང་ལ་ཡང་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་དུ་ཆགས་པའི་སྲིད་སྐྱོང་ཚོགས་ཁང་ནང་ལོགས་ལ་ཡང་རྒྱ་བལ་འབྲུག་གསུམ་ཁུལ་གྱི་བོད་མིའི་སོ་ནམ་གཞིས་ཆགས་ཁག་18་དང་རྒྱ་གར་ནང་ལོགས་ལ་ཡོད་པའི་བོད་མིའི་མཉམ་འབྲེལ་ཁག་15་གི་ཚོགས་ཆེན་ཐེངས་བརྒྱད་པ་འདི་ཚོགས་ཡོད་པ་རེད། སོ་ནམ་མཉམ་འབྲེལ་གྱི་ཚོགས་ཆེན་ཐེངས་བརྒྱད་པ་འདི་ལོ་ངོ་14འི་རྗེས་ལ་ཡང་ཐེངས་དང་པོ་ཚོགས་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་དང་། ཚོགས་དུས་ཐོག་ལ་ཡང་ཚོགས་བཅར་བ་རྣམ་པ་ཚོས་དེ་སྔ་ལོ་ངོ་14འི་གོང་ལ་ཡང་ཚོགས་པའི་གི་ཚོགས་ཆེན་ཐེངས་བདུན་པའི་ཐོག་ལ་བཞག་པའི་གི་གྲོས་ཆོད་ཁག་གི་ཐོག་ལ་མཇུག་སྣོན་གནང་ཡག་ག་རེ་ཡོད་མེད་དང་། མཉམ་འབྲེལ་ཁག་གི་འཛིན་སྐྱོང་དང་ལས་དོན་ཡར་རྒྱས་གཏོང་ཕྱོགས། སོ་ནམ་གྱི་ལས་དོན་ཡར་རྒྱས་གཏོང་ཕྱོགས། ད་ག་ནང་བཞིན་སོ་ནམ་དང་འབྲེལ་བའི་ས་གནས་སོ་སོའི་གནས་སྟངས་བཅས་གྲོས་གཞི་གཙོ་བོ་བཞིའི་ཐོག་ལ་ཡང་གྲོས་བསྡུར་སྦྱང་བཤད་གནང་རྗེས། མ་འོངས་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་ཁྱོན་གྲོས་ཆོད་དོན་ཚན་30་ཙམ་གཏན་འབེབས་གནང་ཡོད་པ་རེད། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལོགས་ལ་ཡང་སྐབས་དེའི་ཚོགས་ཆེན་ཐོག་ལ་ཡང་ཕེབས་པའི་ས་གནས་མཉམ་འབྲེལ་གྱི་ཚོགས་གཙོ་དང་དྲུང་ཆེ་སོ་སོ་ལ་ཡང་ས་གནས་ཀྱི་མཉམ་འབྲེལ་གནས་བབ་སྐོར་ལ་ཡང་བཅར་འདྲི་ཞུས་བྱས་ཕྱོགས་སྒྲིག་ཞུས་པའི་ལེ་ཚན་ཅིག་རྒྱང་སྲིང་ཞུ་གི་ཡིན། ད་ལྟ་མེའོ་ཡིན་པ་ཡིན་ན་ང་ཚོ་རྒྱ་གར་བྱང་ཤར་ཁུལ་གྱི་ད་མཉམ་འབྲེལ་ཆེ་གྲས་ཅིག་ཆགས་བསྡད་ཀྱི་ཡོད་རེད། རྣམ་པ་ཚོས་ད་ལྟའི་ཕ་གིའི་མཉམ་འབྲེལ་འདིའི་གནས་སྟངས་ག་འདྲས་ཆགས་བསྡད་ཀྱི་ཡོད་ན། ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་སོ་ནམ་དང་སོ་ཉམས་ཀྱི་ད་ལྟ་ཚོགས་ཆེན་དེ་བཅར་ཡའི་གོ་སྐབས་བྱུང་སོང་། དེ་དཔེ་མ་སྲིད་ཡག་པོ་འདུག་ཨ་ནི་ང་ཚོ་གི་བྱང་ཤར་ཁུལ་ལ་ང་ཚོ་མཉམ་འབྲེལ་གསུམ་ཡོད་རེད། གསུམ་ནང་ནས་མེའོ་དེ་ཏིས་ཆེ་ཡ་གྲངས་ཀྱི་ད་དུ་བརྩི་གི་ཡོད་རེད། ད་ལྟ་གི་གནས་སྟངས་འདྲ་ཅིག་བརྩི་བ་ཡིན་ན་ཏིས་ཡག་ག་འདྲ་ཅིག་ཡོད་ཟེར་ནས་འདི་ཞུ་ཡ་ཡིན། སྤྱིར་བཏང་མཉམ་འབྲེལ་ལབ་དུས་ད་ཚོང་གི་ངོ་བོ་ཐོག་ནས་ཁེ་བཟང་ཅིག་བཟོ་དགོས་ཀྱི་ཡོད་རེད། རྣམ་པ་ཚོས་ད་ལྟ་མཉམ་འབྲེལ་ནང་ལོགས་ལ་ཤེར་བདག་ག་ཚོད་ཙམ་ཡོད་རེད། ང་ཚོ་མེའོ་ཆོས་འཕེལ་གླིང་བུད་མེད་མཉམ་འབྲེལ་དེ་ཐོག་མ་1980་ལོ་ལ་འདུག་བཙུགས་པ་རེད། ད་ལྟའི་ཆ་ལ་ང་ཚོ་ཕ་གི་གི་ཤེར་བདག་2100་འདུག་ཆགས་ཡོད། ཨ་ནི་ལོ་15་སྔོན་ནས་འདུག་ད་ལྟ་བར་དུ་འདུག་ཁེ་བཟང་འདུག་འགྲོ་བཞིན་པ་ཡིན་ཟེར་ཞུ་ཡ་ཡིན། ད་ལྟ་ང་ཚོ་གོ་ཐོས་ལ་ཡ་ད་ལྟ་ཕ་གི་ལ་ས་གནས་ལ་ཅིག་དེང་དུས་དང་མཐུན་པའི་ཐོག་ནས་ཡང་ཁྲོམ་ར་དང་ཡང་ཅིག་དེ་འདྲའི་གི་ཅ་ལག་མང་པོ་ཅིག་ཚོང་འགྲེམས་གནང་གི་ཡོད་ས་རེད། དེ་ཚོ་རྣམ་པ་ཚོས་ག་འདྲས། དེ་དངོས་རེད། ད་ང་ཚོ་ཕ་གི་གཞིས་ཆགས་ཀྱི་ནང་ལོགས་ལ་ད་ས་གནས་འགོ་འཛིན་ལས་ཁུངས་རེད། ད་ག་ནང་བཞིན་མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་རེད། ད་ག་ནང་བཞིན་ལས་བྱེད་ཐུན་མོང་གི་ཐོག་ནས་འདུག་ལས་གཞི་གང་སྤེལ་བ་དེ་འདུག་མི་མང་གིས་ཡང་རྒྱབ་སྐྱོར་གནང་བྱས་འདུག་ཚགས་ཚུད་འགྲོ་དང་འགྲོ་བཞིན་པ་རེད། སྤྱིར་བཏང་གི་ད་ང་ཚོ་དེ་དེང་དུས་ཀྱི་ད་ཚོང་འབྲེལ་གྱི་བྱེད་སྟངས་འདུག་ལྟ་བྱེད་རོགས། ཨ་ནི་ག་འདྲས་འདྲ་ཅིག་ཡོང་གི་རེད་འདུག་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཚོང་ག་འདྲས་འདྲ་ཅིག་སྤེལ་བ་ཡིན་ན་ད་ལྟ་བར་དུ་ལམ་ལྷོང་འདུག་འགྲོ་དང་འགྲོ་བཞིན་པ་ཡིན། ཚོང་ག་འདྲས་འགྲོ་ཡོད་རེད། ང་ཚོ་གི་མཉམ་འབྲེལ་གྱི་ནང་ལོགས་ལ་སྡེ་ཚན་13་ཆགས་བསྡད་ཡོད་དེ། 13་ནང་ལོགས་ནས་ང་ཚོ་དེ་ཧོ་ཊེལ་བི་ཛི་ནེ་སི་འདུག་བྱེད་བཞིན་པ་ཡིན། ད་ག་ནང་བཞིན་ང་ཚོ་ཇ་ཤིང་བཏབ་པ་རེད། གསུམ་པ་དེ་ང་ཚོ་གི་ཡང་ད་ཁྲོམ་ར་གི་ནང་ལོགས་ལ་སྡེ་ཚན་བཞི་ཆགས་ཡོད། དེ་ཡང་ཌི་པར་ཊི་མེན་ཊལ་སི་ཊོར་བྱེད་ཀྱི་ཡོད། གཉིས་པ་དེ་ལ་ཨ་ནི་ང་ཚོ་གི་ཧར་ཌི་ཝེར་སེག་ཤན་ལབ་ཅིག་ཧར་ཌི་ཝེར་སེག་ཤན་གྱི་ནང་ལོགས་ལ་ཁང་པ་ཐོག་ཁ་ནས་མར་བར་དུ་ཅིག་ཅ་ལག་དགོས་ངེས་ག་རེ་ཡོད་པ་དེ་ཆ་ཚང་ང་ཚོ་མཉམ་འབྲེལ་གྱི་ཀམ་པ་ནི་གཉིས་ཆེན་པོ་མཉམ་དུ་ལ་འདུག་ག་ས་ཅིག་ཨེ་སོ་སི་ཨེ་ཊི་བྱས་བྱས་ཨ་ནི་ཅིག་ཌི་ལར་ཤིབ་ལེན་བྱས་ད་དལ་མི་ཡ་སི་མེན་ཊི་རེད། ད་ཅིག་དལ་མི་ཡ་སི་མེན་ཊི་འདྲ་ཞིག་བལྟ་བ་ཡིན་ན་ང་ཚོ་ཕ་གི་ཨ་རུ་ན་ཅལ་གྱི་ང་ཚོ་ཅང་ལང་གི་རྫོང་ཁུལ་ནང་ཁོ་རང་ད་ང་ཚོ་ཌི་ལར་ཤིབ་དེ་ང་ཚོ་མཉམ་འབྲེལ་འདུག་རག་ཡོད་རེད། དེའི་ནང་ན་ལོ་གཅིག་གི་ནང་ལོགས་ལ་ཊོན་1500་ནས་2000་འདུག་ང་ཚོ་ཚོང་སྒྱུར་བྱས་དང་བྱེད་བཞིན་པ་ཡིན། གཉིས་པ་འདི་ལ་ཊ་ཊ་ཊིས་ཀོན་མཉམ་དུ་ཡང་ཨེ་སོ་སི་ཨེ་ཊི་བྱས་བྱས་ཨ་ནི་ང་ཚོ་བོད་པའི་གི་ཡང་ད་གཞིས་ཆགས་ཀྱི་གཞིས་མི་གཅིག་པུ་མེད་པ་བྱས་ཨ་ནི་ཉེ་འགྲམ་ལ་ཡོད་པའི་རྒྱ་གར་རེད། ཨ་ནི་ང་ཚོ་གི་ཡུལ་མི་རེད་འདུག་ཁོ་རང་ཚོ་ལ་ཡང་ཅིག་འདི་གི་སབ་ལའི་མང་པོ་ཅིག་བྱེད་ཐུབ་པ་དེ་འདྲ་འདྲ་ཅིག་ང་ཚོ་བྱས་དང་བྱེད་བཞིན་པ་ཡིན། འདི་གི་ནང་ལོགས་ལ་ཡང་ཅིག་ང་ཚོ་ཉེ་འགྲམ་ལ་ཡོད་པའི་ཨ་ནི་རྒྱ་གར་ཚོང་པ་ཆེན་པོ་དེ་འདྲས་ང་ཚོ་གི་མཉམ་འབྲེལ་འོག་ལ་བཅུག་བྱས་ཨ་ནི་ང་ཚོ་ཡང་ཅིག་ཁོ་རང་ཚོ་ལ་ཧོལ་སེལ་སྤྲད་བྱས་ཨ་ནི་ཁོ་རང་ཚོ་ཡང་ཅིག་དེ་འདྲ་འདྲ་ཅིག་ཚོང་སྒྱུར་བྱས་དང་བྱེད་བཞིན་པ་ཡིན། གོང་ལ་ཡང་ཇ་ཤིང་གི་གནད་དོན་འདི་གསུངས་སོང་། ད་རེས་ཚོགས་ཆེན་སྐབས་ལ་འདིའི་སྐོར་ལ་མང་པོ་འདྲ་ཅིག་གླེང་སློང་བྱུང་སོང་། ཕ་གིའི་ཇ་ཤིང་གནས་སྟངས་འདི་ད་གང་ལྟར་ལོ་བཞི་ལྔ་ཅིག་འགྲོ་གི་འདུག་ད་ལྟའི་ཆ་ལ་ག་འདྲ་འདྲ་ཞིག་གཟིགས་ཡོད། ཇ་ཤིང་གི་སྤྱིར་བཏང་གི་ང་ཚོ་ཞིང་པ་40་དང་50་ཇ་ཤིང་འདེབས་འཛུགས་བྱས་བྱས་ནས་ད་ཨེ་ཀར་150་ནས་200་བར་དུ་འདུག་ཅིག་འདེབས་འཛུགས་བྱས་དང་བྱེད་བཞིན་པ་རེད། ང་ཚོ་མེའོ་མཉམ་འབྲེལ་གྱི་ཁོངས་ལ་ཡང་ཅིག་ཇ་ཤིང་ཨེ་ཀར་21་འདུག་བཏབ་ཡོད། ཡིན་པ་ཡིན་ན་འདི་སྔོན་གྱི་ད་ལོག་ཌའུན་གྱི་སྐབས་ལ་ཅིག་ཇ་གི་རིན་གོང་དེ་དཔེ་མ་སྲིད་ཡག་པོ་འཕར་སོང་། ཁེ་བཟང་ཡག་པོ་ག་ལེ་གང་འཚམ་ཅིག་རག་ཡོད་རེད། ཡིན་པ་ཡིན་ན་ད་འདི་ལོ་གི་ནང་ལོགས་ལ་ཡང་ཅིག་ཇ་གི་དེ་ཅིག་རིན་གོང་དེ་མར་ཆག་བྱས་ད་ཞིང་པ་ཚོ་ལ་དཔེ་མ་སྲིད་དཀའ་ངལ་འཕྲད་དེ་ཤག་ད་སྒོར་མོ་དྲུག་དང་བདུན་འདུག་དེ་འདྲའི་འདྲ་བོ་ཅིག་རག་བྱས། ཨ་ནི་བཟོ་གྲྭ་དེ་ཡང་ཅིག་ང་ཚོ་གཞིས་ཆགས་ནས་ག་ལེ་གང་འཚམ་ཀི་ལོ་མི་ཊར་23་འདུག་ཆགས་བསྡད་ཀྱི་ཡོད། ད་འདི་གི་ཡང་ཅིག་ཕ་གི་ཡང་ཅིག་དལ་ལ་ཅིག་ཡར་བ་ཡང་ཕ་གི་ཨོ་ར་ལ་ཨ་ནི་ཀི་ལོ་རེ་ལ་སྒོར་མོ་གཉིས་གཉིས་དེ་འདྲ་སྤྲད་དགོས་དེ་འདྲ་འདྲ་བོ་ཅིག་ཞིང་པ་འདི་ལ་དཀའ་ངལ་འདྲ་བོ་ཞིག་འཕྲད་བསྡད་ཤག་ཨ་ནི་ང་ཚོ་དེ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཅིག་རོགས་རམ་གྱི་ཐོག་བྱས་ཨ་ནི་ཅིག་བཟོ་གྲྭ་ཅིག་ང་ཚོ་བཙུགས་ཡས་ཀྱི་འཆར་གཞི་དེ་འདྲ་འདྲ་བོ་ཞིག་དེ་ད་རིང་དེ་ཞུས་པ་ཡིན་ལ། ད་ལྟ་སོ་ནམ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཕ་གི་ལ་ཇ་ཤིང་མ་ཡིན་པ་གཞན་པ་ཞིང་ལས་ཀྱི་ཐོག་ལ་འཚོ་བ་སྐྱེལ་མཁན་ཡོད་རེད། ཡོད་རེད། ད་ལྟ་དེ་འབྲས་རེད། མན་ཇ་རེད། ཨ་ཤོམ་རེད། འདུག་སེ་བཏབ་ཀྱི་ཡོད་རེད་ལ། དེ་ཚོ་ད་ལྟའི་ཆ་ལ་གནས་སྟངས་ག་འདྲ་རུ་བྱུང་གི་འདུག། འདི་སོ་སོ་གི་འཚོ་བ་རང་སྐྱོང་བྱས་མ་གཏོགས་ཡང་ཅིག་ཚོང་སྒྱུར་བྱས་དང་དེ་འདྲའི་དམིགས་བསལ་ཞིག་ཡོད་མ་རེད་ལ། ད་རེས་ཀྱི་ཚོགས་འདུ་འདིའི་སྒང་ལ་རྣམ་པ་ཚོ་ཅིག་གྲོས་གཞི་གཙོ་བོ་བཞི་ཙམ་རུ་ཆགས་བསྡད་ཀྱི་འདུག། འདི་ནང་ལོགས་ལ་སོ་སོའི་ངོས་ནས་ཅིག་བསམ་ཚུལ་གཙོ་བོ་ཅིག་ག་རེ་ཕུལ་ཡོད། གཙོ་བོ་དེ་འདི་རེད་ཤག། ད་ཅིག་སོ་ནམ་འདི་རེད་བ། ད་ཅིག་སོ་ནམ་གྱི་སྡེ་ཚན་དང་མཉམ་འབྲེལ་གྱི་ཐུན་མོང་གི་ཐོག་ནས་གཞིས་ཆགས་ནང་ལོགས་ལ་གནས་བཞིན་པའི་གི་ཞིང་པ་ཁོ་རང་ཚོ་ལ་ང་ཚོ་མཐུན་འགྱུར་ག་འདྲས་གནང་དགོས་འདུག། འདི་གཙོ་བོ་འདྲ་ཅིག་འདི་ཆགས་བསྡད་ཀྱི་འདུག་ལ། ད་ལྟའི་ཆ་ལ་རྣམ་པ་ཚོ་མཉམ་འབྲེལ་གྱི་ངོས་ནས་ས་གནས་ཚོ་ལ་ཡང་མཐུན་འགྱུར་དེ་འདྲས་གནང་ཐུབ་ཀྱི་ཡོད་རེད། སྤྱིར་བཏང་གི་ད་ང་རང་ཚོ་ཅིག་ཕ་གི་ཨ་རུ་ན་ཅལ་མངའ་སྡེ་ཁོ་རང་ཅིག་དཀའ་ངལ་འདྲ་བོ་ཅིག་ཡོད་རེད་བ། ད་གཞན་པ་ལ་བརྩིས་པ་ཡིན་ན། ཨ་ནི་ཨ་རུ་ན་ཅལ་གྱི་ནང་ལོགས་ལ་ཅིག་ང་རང་ཚོ་ཅིག་RTC་རེད། Tibetan Policy Rehab Policy་2014་ཨ་ད་བར་དུ་ཨེ་ཌོབ་བྱེད་ཐུབ་ཡོད་མ་རེད། དེ་གི་ཅིག་དཀའ་ངལ་གྱི་འོག་བྱས་ཨ་ནི་ཅིག་ང་རང་ཚོ་ཅིག་ཞུ་ཞུ་བྱས་དམིགས་བསལ་མི་འདུག། ཡིན་པ་ཡིན་ན་སོ་སོ་གི་ད་ས་གནས་འགོ་འཛིན་དང་མཉམ་འབྲེལ་ལས་ཁུངས་ཀྱི་ཐུན་མོང་གི་ཅིག་ག་ཚོད་ཀྱི་བྱེད་ཐུབ་པ་དེ་ཅིག་ནུས་པ་སྤུངས་བྱས་ཨ་ནི་ཅིག་ཨ་ད་བྱས་དང་བྱེད་བཞིན་པ་ཡིན་ཟེར་ལན་ཞུ། གཞུང་ནས་མི་མང་ལ་སྐམ་ཟས་རིགས་ཕུལ་ཡས་ཀྱི་ཨ་ད་མཉམ་འབྲེལ་བརྒྱུད་ཅིག་ང་ཚོ་ཕུལ་བསྡད་ཀྱི་ཡོད། དེ་ཨ་ད་ཟླ་བ་རེ་རེ་ལ་ཀི་ལོ་6500་ཨ་ནི་ཅིག་ས་སྣུམ་དེ་འདྲའི་གོང་ཉུང་ཉུང་སྒང་ལ་འདུག་གཞུང་ནས་མར་ཞུས་བྱས་ཨ་ནི་ཅིག་མི་མང་ལ་ཅིག་བགོ་འགྲེམས་ཞུས་དང་ཞུ་བཞིན་པ་ཡིན་ལ། ད་ལྟ་རྣམ་པ་ཚོ་ས་གནས་མཉམ་འབྲེལ་དང་ད་ལྟ་སྤྱི་མཐུན་མཉམ་འབྲེལ་བར་ལ་འབྲེལ་བ་ག་འདྲ། དཔེ་མ་སྲིད་ཀྱི་ཡག་པོ་ཡོད་རེད། ཅིག་ད་ང་ཚོ་མེའོ་ཆོས་འཕེལ་གླིང་གི་ཨ་ད་ཏིས་ཅིག་ག་ལེ་གང་འཚམ་ཅིག་ཡག་པོ་ཆགས་བསྡད་ཡོད་རེད། མཉམ་འབྲེལ་དེ་འདུག་ཆགས་དེ་བཀའ་དྲིན་དེ་ད་གང་ལྟར་ནང་སྲིད་ལས་ཁུངས་རེད། ད་ག་ནང་བཞིན་ང་ཚོ་དེ་སྤྱི་མཐུན་མཉམ་འབྲེལ་འདུག་ཆགས་བསྡད་ཀྱི་ཡོད་ཟེར་ལ་འདི་ཞུ་བ་ཡིན་ལ། མཐའ་མ་དེ་ལ་ངས་འདི་ཅིག་བཀའ་འདྲི་ཞུ་གི། ད་ལྟ་སྤྱིར་བཏང་རྣམ་པ་ཚོ་ཕ་གིའི་ས་གནས་ཀྱི་མཉམ་འབྲེལ་ཡིན་པ་ཡིན་ན་ག་ལ་གང་འཚམ་ཡག་པོ་ཡོད་གསུངས་པ་རེད། ཡིན་པ་ཡིན་ནའི་ད་མཉམ་འབྲེལ་ཁག་ཅིག་ད་ལྟ་དཀའ་ངལ་འཕྲད་བཞིན་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཁ་སང་དབུ་འབྱེད་ཚོགས་འདུ་སྒང་ལ་སྲིད་སྐྱོང་མཆོག་གིས་ཁ་ཤས་ཅིག་མཚན་འབོད་གནང་སོང་། དེ་སྔ་གྲོས་ཚོགས་ནང་ལོགས་ལ་ཡིན་ནའི་མཉམ་འབྲེལ་གྱི་གནས་བབ་འདི་ལ་ཡ་ད་བསྐྱར་ཞིབ་ཅིག་བྱེད་དགོས་ཀྱི་འདུག་ཟེར་བྱས་ནས་གསུང་མཁན་བྱུང་གི་ཡོད་རེད། དེའི་ཐོག་ལ་མོས་མཐུན་གནང་གི་ཡོད། དཀའ་ངལ་དངོས་གནས་ཁོ་རང་ད་ལྟ་ཅིག་གི་ས་གནས་ཀྱི་གནས་སྟངས་ལ་གཞི་བཞག་པའི་ཐོག་ནས་ད་ཅིག་དཀའ་ངལ་ཡོད་པ་འདྲ་བོ་ཅིག་རེད། ཡིན་པ་ཡིན་ན་སྤྱི་མཐུན་མཉམ་འབྲེལ་གྱི་གཙོ་སྐྱོང་འོག་ལ་ཚོགས་འདུ་ཚོགས་པའི་སྐབས་ལ་འདུག་ང་ཚོ་གོ་བསྡུར་ཡོང་བའི་སྐབས་ལ་ཅིག་ཡར་རྒྱས་ཀྱི་རྣམ་པ་ཅིག་མཐོང་བསྡད་ཀྱི་འདུག། སྤྱིར་བཏང་ང་ཅིག་དེ་མཉམ་འབྲེལ་གྱི་ད་མཉམ་དྲུང་བྱས་བྱས་ལོ་13་ཙམ་འགྲོ་གི་འདུག། ཨ་ནི་ཚོགས་ཆེན་མང་པོ་ཅིག་ནང་ལ་བཅར་ཡག་གི་གོ་སྐབས་དེ་འདྲ་བྱུང་སོང་སྟེ། ད་དེ་ཅིག་ག་རེ་ཞུ་དགོས་རེད། ད་མཉམ་འབྲེལ་ཁག་འགའ་ཤས་ཅིག་དེ་ཚོང་སྒྱུར་གྱི་ཅིག་གྱོང་ཕོག་སྟེ་དེ་འདྲའི་ཅིག་དཀའ་ངལ་དངོས་གནས་ཁོ་རང་འདུག་སྟེ། ཡིན་པ་ན་ཡང་ཅིག་ལོ་འདི་སྔོན་གཉིས་གསུམ་གྱི་སྔོན་ལ་ཅིག་བལྟ་བ་ཡིན་ན་ཡང་རྩིས་ཁྲ་དང་གང་ཅི་བལྟ་བ་ཡིན་ན་ཅིག་ཡར་རྒྱས་ཀྱི་རྣམ་པ་ཅིག་འདུག་མཐོང་བསྡད་ཀྱི་འདུག་ལ། ལ་དྭགས་མཉམ་འབྲེལ་གྱི་ད་ལྟའི་གནས་བབ་ག་འདྲས་ཅིག་ཆགས་བསྡད་ཀྱི་ཡོད་རེད། ལ་དྭགས་མཉམ་འབྲེལ་དེ་ད་ལྟ་ཆ་ནས་ཨ་ནི་ལ་དྭགས་དེ་UT ཆགས་པའི་རྗེས་ལ་ཨ་ནི་གནས་སྟངས་དེ་ཧ་ལས་པ་ཡག་པོ་ཆགས་ཡོད་རེད། ག་ཟེར་ན་ཨ་ནི་ང་ཚོ་UT ནས་རག་དགོས་ཡ་དེ་ཚོ་ད་ལྟ་ཚུགས་པ་ཏག་ཏག་ཅིག་རག་བསྡད་ཡོད་རེད། ཉེ་ཆར་ཡིན་ན་ཨ་ནི་མོ་ཊ་གསར་པ་སྤྲད་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་པོ་རོ་ཇེཀ་ད་ལྟ་ཁོ་ཚོ་ཀོན་སི་ཊྲག་ཤན་ཆེད་དུ་ང་ཚོ་ཤོ་པིང་ཀོམ་པི་ལེག་སི་ཅིག་ཆེད་དུ་འབུམ་100་ཙམ་ཞིག་གི་ཨ་ནི་འདི་ལས་གཞི་འདི་འགྲོ་བསྡད་ཡོད་རེད་ལ། ད་ལྟ་སྤྱིར་བཏང་ང་ཚོ་མཉམ་འབྲེལ་ཟེར་དུས་ཙམ་པ་ལ་ད་ཚོང་གི་ངོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། མཉམ་འབྲེལ་གཅིག་པོ་ཡག་པོ་ཡོད་པ་ཙམ་གྱིས་མ་ཡིན་པ་ཡང་ཤེར་བདག་ཚོ་ལ་ཡ་དངུལ་ཕུལ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་ས་གནས་མི་མང་ལ་ཡང་ཕན་ཅིག་ཐོགས་དགོས་ཀྱི་ཡོད་རེད་བ། ད་ལྟའི་ཆ་ལ་རྣམ་པ་ཚོའི་ཕ་གིའི་ནང་ལོགས་ལ་ལོ་གཅིག་གི་ཡོང་ཁུངས་འདྲ་བོ་ཅིག་ག་ཚོད་ཆགས་ཀྱི་ཡོད་རེད། ད་ང་ཚོ་ད་ལྟ་ས་གནས་མཉམ་འབྲེལ་གྱི་ངོས་ནས་ཨ་ནི་ད་ལན་ཏོག་དབྱིབས་ནད་རིམས་འདིའི་སྒང་ལ་ཨ་ནི་ང་ཚོ་མཉམ་འབྲེལ་ས་གནས་ནས་གཞིས་ཆགས་ཁག་12་ལ་ཨ་ནི་གཞིས་ཆགས་རེ་རེ་ལ་སྟོང་ཕྲག་15་15་དང་། ད་ག་ནང་བཞིན་གྱི་བྱང་ཐང་ཁག་དགུ་ཆགས་བསྡད་ཡོད་རེད། ཨ་ནི་ཁོང་ཚོ་ལ་སྟོང་ཕྲག་15་15་བྱས། ཨ་ནི་བོད་ཁྱིམ་སློབ་གྲྭ་གཅིག་ལ་ཟས་འབྲུ་ཨ་ནི་སྐམ་ཟས་རིགས་འདི་བྱས་ནས་སྟོང་ཕྲག་50། ད་ག་ནང་བཞིན་གྱི་རྒན་གསོ་ཁང་ཡོད་རེད། འདི་ལ་སྟོང་ཕྲག་15། ད་ག་ནང་བཞིན་གྱི་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་པའི་ད་ལྟ་དུས་གཅིག་ཡིན་ན་རེད། དེ་ཚོ་ཚང་མ་ལ་མཉམ་འབྲེལ་གྱི་ཕན་ཐོགས་པ་ལས་གཞི་མང་དག་ཅིག་བྱེད་བསྡད་ཀྱི་ཡོད་ལ། སྤྱིར་བཏང་ད་ལྟ་ཁ་སང་ང་ཚོ་དབུ་འབྱེད་མཛད་སྒོ་སྒང་ལ་མཉམ་འབྲེལ་ཁ་ཤས་གྱོང་གུད་སྒང་ལ་འགྲོ་གི་འདུག་གསུང་གི་འདུག། རྣམ་པ་ཚོ་ལ་དྭགས་ཡིན་ན། ད་ལྟ་ཆ་ནས་ད་ལན་གྱི་ཨ་ནི་2020་དང་21་གི་རྩིས་ལོ་ནང་ལ་ཨ་ནི་ལ་དྭགས་མཉམ་འབྲེལ་དེ་འབུམ་གཉིས་དང་ཙམ་ཞིག་ཨ་ནི་ཁེ་ཕན་ནང་འགྲོ་གི་ཡོད་ལ་ཡོད། ད་ལྟ་ལ་དྭགས་ཡིན་པ་ཡིན་ན་ད་ལྟ་ཊི་ཝི་ཀེ་བལ་གྱི་ལས་གཞི་གཅིག་འདུག། ད་ག་ནང་བཞིན་ཚོང་ལས་ཚོང་ཁང་ཁག་ཅིག་ཡོང་གི་འདུག། དེ་མ་ཡིན་པའི་གི་རྣམ་པ་ཚོ་སྡེ་ཚན་གཞན་པ་ག་རེ་ག་རེ་ཡོད། ཀེ་བལ་དེ་མེན་ཨ་ནི་ང་ཚོ་གི་source of income་གཅིག་རེད། ད་ག་ནང་བཞིན་གྱི་ཚོང་ཁང་ཁག་བཞི་ཙམ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་མོ་ཊ་གཅིག་ཡོད་རེད། ད་ཡིན་ན་མ་འོངས་པ་གི་ང་ཚོ་གི་ཨ་ནི་ལས་གཞི་རྒྱ་ཆེ་ཤོས་དེ་ག་རེ་ཡིན་ལབ་ན། མགྲོན་ཁང་ཆེན་པོ་རྒྱག་ཡ་འདི་ཨ་ནི་ད་ལྟ་ལ་དྭགས་UT་ས་གནས་ལ་ང་ཚོ་གི་པོ་རོ་ཇེཀ་ཚང་མ་སྤྲད་བཞག་ཡོད། འདི་ཀ་རོར་8་ནས་10་བར་གྱི་པོ་རོ་ཇེཀ་ཅིག་རེད། ཨ་ནི་ད་ག་ནང་བཞིན་གྱི་UT་གི་སྒང་ནས་ང་ཚོ་ལ་ཨ་ནི་འདི་རག་བསྡད་ཡོད་རེད། ཊེ་ཝལ་ཨེ་ཇེན་སི་ཅིག། ཨ་ནི་ཊེ་ཝལ་ཨེ་ཇེན་སི་འདི་དེ་ཐོག་ནས་ཨ་ནི་མ་འོངས་པ་ང་རང་ཚོ་གཞིས་ཆགས་ནང་ལ་ ཊེག་སི་200་ཙམ་ཡོད་རེད། ཨ་ནི་ཁོང་ཚོ་ཚང་མ་ལ་ང་ཚོ་གི་ལས་ཀ་སྤྲད་ཐུབ་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་ཕྱི་ལོགས་ནས་བོད་པ་ཡོད་བསྡད་པ་ཚང་མ་ཨ་ནི་ལ་དྭགས་ལ་ཕེབས་ན་ཨ་ནི་སོ་སོ་གི་ལུང་པ་འདྲ་བོ་ཡོད་བསྡད་པ། ཆོས་གཅིག་པ་ཡིན་པ། མི་རིགས་གཅིག་པ་ཡིན་བསྡད་པ། ཨ་ནི་ད་ག་ནང་བཞིན་གྱི་རིའི་གི་ཆ་ནས་རེད། ཆུའི་གི་ཆ་ནས་རེད། ཚང་མ་ཨ་ནི་བོད་དང་འདྲ་བོ་ཡོད་དུས་སྐབས་ལ་ཨ་ནི་ཕྱི་ལོགས་རྒྱལ་ཁབ་ག་པར་ཡོད་པ་བོད་པ་ཚང་མ་ཨ་ནི་ང་ཚོ་དེ་གདན་འདྲེན་ཞུ་ཐུབ་པ་གི་ཨ་ནི་རེ་བ་བྱེད་ཀྱི་ཡོད་ལ། ད་ལྟ་ལ་དྭགས་གསུང་དུས་ཙམ་པ་ལ་ཡ། ད་ལྟ་ལ་དྭགས་སྤྱི་བཏང་གཞིས་ཆགས་ཁོ་རང་རྒྱ་ཆེན་པོ་ཞེ་དྲག་རེད་བ། ད་ལྟ་ལ་དྭགས་ཀྱི་བྱང་ཐང་ཁུལ་ལ་རྣམ་པ་ཚོ་མཉམ་འབྲེལ་གྱི་ལས་གཞི་ཡོད་རེད། བསོད་ནམས་གླིང་གཞིས་ཆགས་ལ་དུ་བྱང་ཐང་དང་བསོད་ནམས་གླིང་གཞིས་ཆགས་གཉིས་ཆ་གི་ངོ་བོ་ཐོག་ནས་ཨ་ནི་མཉམ་འབྲེལ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོ་ད་ལྟ་བྱང་ཐང་ཁག་ཡིན་ན་རེད། ལ་དྭགས་ཡོད་བསྡད་པ་གི་ཨ་ནི་མི་ཉམ་ཐག་ཡིན་ན་རེད། དེ་ཚོ་ཚང་མ་ལ་ཨ་ནི་དགུན་ཁའི་གི་ཨ་ནི་གཅིག་གི་ཟས་ཟུང་རིགས་དེ་རེད། སི་ཊོག་བྱེད་ཡ་དེ་ཚོ་ཨ་ནི་ང་ཚོ་གི་སྐྱེད་ཀ་མེད་པའི་ཐོག་ནས་ཨ་ནི་བུ་ལོན་གཡར་བསྡད་ཀྱི་ཡོད་རེད། ད་ལྟ་བར་ལོ་ལྔ་དྲུག་ཕྱིན་ཚར་བ་རེད། མ་འོངས་པ་ཡིན་ན་འདི་འགྲོ་བསྡད་ཀྱི་རེད་ཟེར་ཞུ་ཡ་ཡིན། དེ་སྔ་ང་ཚོའི་གོ་ཐོས་གཅིག་ལ་ད་ལྟ་ལ་དྭགས་མཉམ་འབྲེལ་གྱིས་པེ་ཊོལ་པམ་ལེན་ཡ་བྱེད་རེད་ཟེར་གྱི་འདུག་འདི་གནས་སྟངས་དེ་ག་འདྲས་ཆགས་བསྡད་ཡོད་རེད་ད་ལྟ། ད་དེ་ཕལ་ཆེར་ཁག་པོ་ཆགས་ཤག་པེ་ཊོལ་པམ་གྱི་ད་ལྟ་གནས་སྟངས་ཀྱི་ཆ་ནས་ཆ་རྐྱེན་གཉིས་ཆགས་བསྡད་ཀྱི་འདུག་ཆ་རྐྱེན་དང་པོ་དེ་ག་རེ་ཆགས་བསྡད་ཀྱི་འདུག་ལབ་ན། བྷ་རད་པེ་ཊོ་ལི་ཡམ་ལབ་ཡ་དེ་ཕལ་ཆེར་ལ་དྭགས་ལ་ཡོད་མ་རེད། ཕ་གི་ཌི་པོ་མེད་དུས་སྐབས་ལ་རག་ཡ་དེ་ཁག་པོ་རེད་ཤག་གཉིས་པ་དེ་ས་ཆ་ཐོག་ནས་ང་ཚོ་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ཨ་ནི་ག་རེ་ལབ་ན། ས་ཆ་ད་ལྟ་ཞུས་ཡོད་རེད། ལ་དྭགས་ཡུ་ཊི་གིས་སྤྲད་ཡོད་རེད། ཨ་ནི་གཞིས་འགོ་གིས་དེ་ཐོག་ལ་ཐབས་ཤེས་བྱས་ཡོད་རེད། ཡིན་པ་ཡིན་ན་ཨ་ནི་གཞིས་འགོ་གིས་ང་ཚོ་ལ་དཀའ་ངལ་ཆེན་པོ་ཅིག་ག་རེ་སྤྲད་ཡོད་རེད་ལབ་ན། ས་ཆ་དེ་ཨ་ནི་ང་ཚོ་མཉམ་འབྲེལ་དེ་ཐར་ཌི་པར་ཊི་བཟོས་བཞག་ཡོད་རེད། དངོས་གནས་ཆ་ནས་བྱས་ན་ཕར་སི་ཊི་པར་ཊི་དེ་ལ་དྭགས་མཉམ་འབྲེལ། ལ་དྭགས་ཀྱི་མཉམ་འབྲེལ་བྱས། སེ་ཀེན་ཌི་པར་ཊི་བོད་པའི་མཉམ་འབྲེལ་དེ་ཐོག་ནས་ང་ཚོ་ཨེ་གྷི་རི་མེན་ཊི་ཞིག་སྔོན་ལ་བཟོས་ཡོད་རེད། ཨ་ནི་རྗེས་ལ་སྐུ་ངོ་ཕྱིས་སུ་མ་འདི་འགྲིག་གི་མ་རེད། འདི་ང་ཚོ་CRO་མིང་སྒང་ལ་འགྲོ་དགོས་བྱེད་ཀྱི་རེད། ཨ་ནི་འདི་CRO་མིང་སྒང་ལ་ཀོན་ཊེག་དེ་བཟོ་དགོས་བྱེད་ཀྱི་རེད། ལིས་དེ་བཟོ་དགོས་བྱེད་ཀྱི་རེད་ལབ་དུས་སྐབས་ལ། ཨ་ནི་ང་ཚོ་ཇམ་མུ་འགྲོ་བའི་སྐབས་དུ་ལ་ཁྱེད་ཚོ་འདི་པེ་ཊོལ་པམ་རག་སྲིད་ཀྱི་མ་རེད། ག་རེ་ཟེར་ན་ཨ་ནི་ཁྱེད་ཚོ་ས་ཆ་དེ་སྒང་ལ་ཐར་ཌི་པར་ཊི་ཆགས་ཤག་ཐར་ཌི་པར་ཊི་ལ་འདི་ཐོབ་ཐང་ཡོད་མ་རེད་ཟེར་ནས་ད་ལྟ་དེ་འདྲའི་གནས་སྟངས་ཅིག་ལ་ལུས་བསྡད་ཡོད་ལ། ད་རེས་ཚོགས་ཆེན་སྐབས་ལ་འདི་སྐོར་ལ་ཅིག་བསམ་ཚུལ་དང་དེ་འདྲའི་ཞུ་ཡ་བྱུང་ཡོད་ན། ཚོགས་ཆེན་སྐབས་ལ་གཙོ་བོ་དེ་ད་ལྟ་ང་ཚོ་དེ་ཊེ་རེ་ཝེལ་ཨེ་ཇེན་སི་རེད། ཨ་ནི་འདི་མ་འོངས་པ་འཆར་གཞི་ག་འདྲས་ཡོད་ལྟ་བ། ཨ་ནི་འདི་ལས་གཞི་མ་འོངས་པ་གཞིས་ཆགས་ཕུགས་འཕེར་ཆེད་དུ་ཨ་ནི་ང་ཚོ་གི་གལ་ཆེན་པོ་ག་ཚོད་ཡིན་པ་དེ་ཚང་མ་ཞུ་བ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ནང་སྲིད་ཀྱི་ཐོག་ནས་དཀའ་ངལ་ཏོག་ཙམ་ང་ཚོ་འཕྲད་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ས་གནས་འགོ་འཛིན་གྱི་ཐོག་ནས་ང་ཚོ་དཀའ་ངལ་ཞིག་འཕྲད་བསྡད་ཀྱི་འདུག་ཨ་ནི་འདི་ཚང་མ་གསལ་བོ་ཞིག་ཞུ་དགོས་བསམ་བསྡད་ཡོད་ལ། ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་སྤྱི་བཏང་ལ་དྭགས་ད་ལོ་ཁེ་བཟང་ནང་ལོགས་འགྲོ་བསྡད་ཡོད་གསུངས་པ་རེད། སྤྱི་བཏང་མཉམ་འབྲེལ་ཁག་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་བ། དེ་སྔ་ང་ཚོ་གྲོས་ཚོགས་ནང་ལོགས་ལ་ཡི་མཉམ་འབྲེལ་གྱི་ལས་དོན་འདི་ལ་ད་བསྐྱར་ཞིབ་བྱེད་དགོས་ཀྱི་འདུག་ཟེར་བྱས་ནས་གསུང་མཁན་བྱུང་བ་རེད། ད་རེས་ཚོགས་འདུ་འདི་ཡིན་པ་ཡིན་ནའི་ལོ་མང་པོ་ཅིག་གི་རྗེས་ལ་ཚོགས་པའི་གནས་སྟངས་ཆགས་ཀྱི་འདུག་མཉམ་འབྲེལ་སྤྱི་ཡོངས་ཀྱི་གནས་བབ་ལ་བསྐྱར་ཞིབ་དགོས་པ་ཅིག་ཟེར་གྱི་ཡོད་ན། འོ་འདི་དངོས་གནས་དངོས་ཡོད་གནས་ཚུལ་རེད། ག་འདྲ་ཞིག་ཡིན་ན་ཁེ་བཟང་ཡོང་གི་ཡོད་ན་ག་ཚད་ཡོང་གི་ཡོད་པ། ཨ་ནི་གྱོང་འགྲོ་གི་ན་ག་འདྲ་འགྲོ་གི་ཡོད་པ་འདི་བསྐྱར་ཞིབ་བྱེད་དགོས་ཡ་དེ་ཧ་ལས་པ་གནད་འགག་ཆེན་པོ་རེད། དཔེར་ན་ང་ཚོ་མཉམ་འབྲེལ་འདྲ་བོ་ཞིག་ན་ད་ཨིན་ཌི་པེན་ཌེན་ཊི་བོ་ཌི་ད་རེད་དེ། ཡིན་པ་ཡིན་ན་ཅིག་གི་སྟངས་འཛིན་བྱེད་མཁན་ཅིག་དང་ལྟ་མཁན་ཞིག་ཡོད་ན་ལས་ཀ་ཚགས་ཚུད་པོ་དང་ལས་ཀ་བྱེད་ཕྱོགས་ལ་ཁྱད་པར་ཞིག་ཏན་ཏན་འགྲོ་གི་རེད་བསམ་གྱི་འདུག་སྤྱིར་བཏང་ཡ་གི་ལ་དྭགས་ལ་ད་ལྟ་སོ་ནམ་གྱི་ཞིང་ལས་བྱེད་མཁན་ཡོད་རེད། ལ་དྭགས་ལ་ཅིག་གི་སོ་ནམ་གྱི་ཞིང་ལས་དེ་ཕལ་ཆེར་ཕྱོགས་ཚང་མ་ནས་ཏོག་ཙམ་མཐོང་ཆུང་བཏང་བསྡད་ཀྱི་ཡོད་པ་བཟོ་འདྲ་བོ་འདུག་ག་ཟེར་ན། ཅིག་མང་ཆེ་བ་དེ་ལྷོ་ཕྱོགས་ལ་འབྲེལ་བ་ཆགས་བསྡད་ཀྱོག་མ་གཏོགས་ཀྱི་ལ་དྭགས་ལ་འབྲེལ་བ་མེད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ད་ག་ནང་བཞིན་གྱི་ད་ལན་ཚོགས་འདུ་དེ་ལ་ངས་ད་ག་རང་ཞུས་པ་ཡིན། དངོས་གནས་བྱས་ན་འདི་ད་ལན་ཚོགས་འདུ་དེ་ཞུ་དགོས་ཡ་དེ་ས་གནས་གཞིས་འགོ་ཆགས་ཀྱི་ཡོད་རེད་དེ། ད་ཡིན་ན་མཉམ་འབྲེལ་གྱི་འགན་ཞིག་འཁྱེར་བའི་ཐོག་ནས་དེ་ཚོགས་འདུ་སླེབས་པའི་ཐོག་ནས་ཨ་ནི་ལ་དྭགས་ལ་ད་ལྟ་སི་བག་ཐོན་ལབ་ཡ་དེ་ང་ཚོ་ཡིན་ན་ཕ་གི་ལ་ཚལ་རྩེ་ལི་ལུ་ལབ་ཀྱི་འདུག་འདི་ལ་དྭགས་ལ་ཕལ་ཆེར་ལ་དྭགས་ལ་མ་གཏོགས་ཕལ་ཆེར་ཡོད་ས་མ་རེད། ཨ་ནི་འདི་ཀི་ལོ་ལ་ཕལ་ཆེར་སྒོར་མོ་300་400་ཅིག་ནས་འཛམ་བུ་གླིང་ག་བ་ག་ས་ལ་འགྲོ་བསྡད་ཤག་ད་ལྟའི་ཆ་ནས་ཨ་ནི་འདི་ལ་དྭགས་ལ་ཨ་ནི་ཅིག་གོ་སྐབས་འདི་ལེན་ཐུབ་པ་འདྲ་བྱས་ན་འདི་ལ་དཀའ་ལས་རྒྱབ་དགོས་ཡ་གལ་དགོས་ཤིག་མི་འདུག་ཚར་གཅིག་སྐྱེས་ཚར་བའི་རྗེས་ལ་ཨ་ནི་ལོ་བསྟུད་མར་ཆུ་མང་པོ་དགོས་ཡ་མི་འདུག་ཨ་ནི་ཅིག་ཨིན་ཀམ་ཅིག་ཡོད་བསྡད་པ་ཞིག་མཐོང་བསྡད་ཀྱི་འདུག་འདི་ཐོག་ལ་ད་ལན་ནང་སྲིད་ལ་ཞུ་བའི་འབད་བརྩོན་གནང་གི་རེད་བསམ་གྱི་འདུག་ལགས། སྤྱིར་བཏང་ང་ཚོ་མཉམ་འབྲེལ་དེ་གའི་ཐོག་མར་བཙུགས་པའི་སྐབས་ལ་མི་མང་དང་ས་གནས་སོ་སོའི་གི་གཞིས་ཆགས་ཀྱི་བོད་མི་ཚོ་ལ་ཕན་ཐོགས་ཡ་ཆེད་དུ་བཙུགས་གནང་བ་རེད་བ། ད་ལྟ་རྣམ་པ་ཚོ་ར་ཝང་ལ་ས་གནས་མཉམ་འབྲེལ་གྱི་མི་མང་ལ་ཕན་ཐོགས་རོགས་ཞིག་ག་ཚོད་སྒྲུབ་ཐུབ་ཀྱི་ཡོད། ར་ཝང་ལ་ས་གནས་ཀྱི་མཉམ་འབྲེལ་དེ་ཐོག་མ་1984་ནས་དབུ་འཛུགས་གནང་ཡོད་ཅེས་རེད་ཤག་ཨ་ནི་དེ་ནས་ད་ལྟའི་ཆ་ལ་ད་ཀ་རེན་ཊི་ཡར་འདི་གི་ཞུས་པ་ཡིན་ན། ད་འདི་སྔོན་ལ་ང་ཉམས་མྱོང་མཉམ་འབྲེལ་གྱི་འདི་མ་རེད་བ། 2019་ཕྱི་ཟླ་10་པ་ནས་བྱས་ནས་ནི་ང་རང་ད་མཉམ་འབྲེལ་གྱི་འདི་ནང་ལ་ལས་བྱེད་བྱས། ཨ་ནི་ད་ལྟའི་ཆ་ལ་ཡ་དྲུང་ཆེ་གི་འགན་ཁུར་ཞུ་བཞིན་ཡོད། འདི་འདྲ་ཡིན་དུས་འདས་པའི་ལོ་ནང་ལ་ང་རང་ཚོ་ནད་ཡམས་འདི་རྐྱེན་པས་ཁ་ཐུག་ལ་ཨ་ནི་མི་མང་ཚོ་ལ་དཔེ་ཐུགས་ཕན་གསོས་པོ་བྱུང་སོང་བསམ་པའི་སོ་སོའི་ འདོད་བློ་ཁེངས་པ་ཅིག་བྱུང་སོང་། གང་ཡིན་ཞུ་ན་ནད་ཡམས་འདི་རྐྱེན་པའི་ཁ་ཐུག་ལ་ང་རང་ཚོ་གཞིས་ཆགས་ནང་ཁུལ་ལ་ཡང་ཨ་ནི་མཉམ་འབྲེལ་ཚོང་ཁང་དེ་ཡོད་དུས་དེ་ནང་ལ་ཡང་མི་མང་ལ་དགོས་མཁོ་ཆེ་བའི་ཟས་རིགས་དེ་རེད། འདི་གས་དེ་ཆ་ཚང་ཅིག་མི་མང་ལ་ཡང་འདང་ངེས་ཤེས་པ་ཅིག་མཉམ་འབྲེལ་ནས་མཁོ་སྤྲོད་ཞུ་ཐུབ་པ་བྱུང་སོང་ཨ་འདྲས་བསམ་གྱི་འདུག་ལགས། སྤྱིར་བཏང་ད་ལྟ་ནད་ཡམས་ཀྱི་གནས་སྟངས་དེ་གཅིག་རེད། ཡིན་པ་ཡིན་ནའི་དུས་རྒྱུན་ནས་མཉམ་འབྲེལ་གྱི་ཕ་གིའི་ས་གནས་ལ་ཡ་ཞིང་ལས་གཉེན་ཉེ་དང་དེ་འདྲས་ཀྱི་ཐོག་ལ་ཡང་རོགས་པ་གནང་དགོས་ཡ་དེ་འདྲས་མང་པོ་ཅིག་ཡོང་གི་རེད་བ། དེ་འདྲའི་ཐོག་ལ་ང་ཚོ་ར་ཝང་ལ་ས་གནས་འདྲ་བོ་བྱས་ན་ཞིང་པ་གི་དེ་ད་ལྟའི་ཆ་ལ་ཡ་ཞིང་ལས་འདེབས་འཛུགས་གནང་མཁན་འདྲ་ཡོད་མ་རེད། ཉུང་ཉུང་རེད། ཨ་ནི་མཉམ་འབྲེལ་གྱི་ངོས་ནས་ཞུ་དགོས་ཡ་དེ་སྤྱིར་བཏང་བཟའ་འབྲུའི་ཚོང་ཁང་དང་བཟའ་བཅའི་ཚོང་ཁང་འདི་གས་དེ་དང་ཨ་ནི་ཡང་མི་མང་ལ་ཡ་ཟླ་བ་ཟླ་བ་ལ་ཡ་ད་ལྟ་རྫས་རླངས་ཅིག་ཡོད་རེད་བ། ང་ཚོའི་སི་ལིན་ཌར་གེ་སི་སི་ལིན་ཌར་འདི་འདྲས་ཅིག་LPG་འདི་འདྲས་མཁོ་སྒྲུབ་ཞུ་ཡས་དང་ད་ག་ནང་བཞིན་མཉམ་འབྲེལ་ཚོང་ཁང་ནང་ལོགས་ནས་མི་མང་ལ་ཡང་འོ་མ་རེད། ད་ག་ནང་བཞིན་ཡིག་ཆ་པར་སྐྲུན་ཞུ་ཡས་དེ་ཚོ་ཅིག་མཉམ་འབྲེལ་ཚོང་ཁང་ནང་ལོགས་རང་ལ་ཡང་ཡོད་དུས་ཐག་རིང་པོ་ཕེབས་མ་དགོས་པ་ཆ་ཚང་ཅིག་སྤྱིར་བཏང་རྣམ་པ་ཚོས་ད་ལྟ་མཉམ་འབྲེལ་ནང་ལོགས་ལ་ཤེར་བདག་ག་ཚོད་རེད། ཤེར་བདག་900་ཙམ་ཅིག་ཡོད། ལོ་ལ་ཁེ་ཕན་འདྲ་བོ་ཅིག་ཡོང་གི་ཡོད་ན། དཔེར་ན་མཉམ་འབྲེལ་ཡིན་པ་ཡིན་ན་ད་ཚོང་གི་ངོ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ལགས། ཁེ་ཕན་ཞུས་པ་ཡིན་ན་འདི་སྔོན་ལ་ད་2019་གི་ཕྱི་ཟླ་10་པའི་གི་སྔོན་ལ་ཡ་མཉམ་འབྲེལ་ཁོ་རང་འབུམ་14་ཙམ་ཅིག་གྱོང་གུད་འདྲ་བོ་ཅིག་ཆགས་བསྡད་ཤག་འདི་འདྲ་ཡིན་དུས་དེའི་རྗེས་ལ་ད་ང་ཚོ་མཉམ་འབྲེལ་བཟའ་བཅའི་ཚོང་ཁང་སྒོ་བརྒྱབ་བཞག་རྒྱུ་དེ་ཚོ་ཡ་བསྐྱར་དུ་ཕྱེ། ཨ་ནི་གསར་དུ་ཡ་ལས་བྱེད་འགོ་འདེམས་བསྐོ་ཞུ་ཡས་དང་འདི་འདྲས་བྱས་ནས་ད་ལྟའི་ཆ་ལ་ཁེ་འབབ་ཡག་ཐག་ཆོད་ཅིག་ཨ་ནི་སྔོན་མ་ནས་ལོ་མང་པོ་ནས་ཡ་གྱོང་གུད་བསགས་བཞག་པ་འདི་གས་དེ་ཉུང་ཉུང་ཅིག་མ་གཞི་ཆ་ཚང་ཅིག་ཕར་གསབ་ཐུབ་པ་ཅིག་བྱུང་སོང་། ད་ད་ལྟའི་ཚོགས་འདུ་འདིའི་སྐབས་ལ་རྣམ་པ་ཚོ་བརྗོད་གཞི་གཙོ་བོ་བཞི་འདྲ་བོ་ཅིག་རེད་ཤག་འདི་ནང་ལོགས་ལ་སོ་སོའི་གི་ཅིག་ཡང་དགོངས་ཚུལ་གཙོ་བོ་འདྲ་བོ་ཅིག་ག་རེ་ཕུལ་ཐུབ་པ་བྱུང་། ད་ལྟའི་ཆ་ལ་ང་ཚོ་དམིགས་བསལ་གྱི་ད་ར་ཝང་ལ་ས་གནས་འདྲ་བོ་ཅིག་མཉམ་འབྲེལ་ཡིན་འདྲ་བོ་ཅིག་ན་སྔོན་མ་ནས་རང་ད་ཅིག་མཉམ་འབྲེལ་ཁོ་རང་ཅིག་མཉམ་འབྲེལ་ཆུང་ཙག་ཡིན་པ་ཅིག་ལ་གཞིས་ཆགས་ཀྱི་ཆུང་ཆུང་ཅིག་རེད་བ་ལ། འདི་ནང་བཞིན་ཨ་ནི་གཞན་པ་དང་མཉམ་འབྲེལ་གཞིས་ཆགས་ཆེ་ཁག་དང་མ་འདྲ་བའི་གི་ཅིག་ཡང་ཁོ་ཚོང་གི་སྡེ་ཚན་ཡིན་ནའི་ཅིག་ང་ཚོ་གི་ས་གནས་ཡུལ་མི་གི་ཁྲོམ་ར་དང་ཐག་ཉེ་པོ་ཡོད་དུས་དེ་ག་ཙམ་གྱི་ང་ཚོ་ད་ཚོང་འབྲེལ་གྱི་དེ་ཞེ་དྲག་ཡོང་གི་ཡོད་མ་རེད། ཡིན་ནའི་ད་ལྟའི་ཆ་ལ་ནི་ཡག་ཐག་ཆོད་ཅིག་ཡོད་དུས་ད་དུང་ཡིན་ནའི་ང་རང་ཁ་ས་ཞུ་ཡས་ལ་ད་དུང་ད་ལྟའི་གི་བཟའ་བཅའི་ཚོང་ཁང་དང་འགྲེམས་སྟོན་ཚོང་ཁང་ཡོད་བཞིན་པ་དེ་གས་དེ་རྒྱ་ཆེན་པོ་མ་བྱུང་ནས་དེ་གས་དེ་ཡར་ཚགས་ཚུད་པོ་ད་དུང་དེ་གས་དེ་ཡར་རྒྱ་སྐྱེད་བཏང་ཡས་ཀྱི་འབད་བརྩོན་ཞུ་ཡས་ཀྱི་དེ་འདྲས་ཅིག་ཞུ་ཡས་བྱུང་སོང་། དེ་འདྲ་ཡིན་དུས་ད་སྤྱིར་བཏང་མཉམ་འབྲེལ་ཡག་པོ་བྱུང་ཡས་ལ་ཡང་ད་ལྟ་ས་གནས་སོ་སོའི་གི་མི་མང་གི་མཉམ་ཞུགས་དང་དོ་སྣང་དེ་གལ་ཆེན་པོ་རེད་བ། རྣམ་པ་ཚོ་ས་གནས་ལ་ག་འདྲ་ཡོང་གི་འདུག་ག་ལ་གང་འཚམ་ཡག་པོ་ཡོང་གི་འདུག་མི་མང་ལ་ང་ཚོའི་གི་ད་ང་རང་ཚོ་མཉམ་འབྲེལ་རང་གི་འགན་འཁྱེར་བྱས་ཨ་ནི་སོ་སོ་མ་མི་མང་ལ་ཡང་གོ་རྟོགས་སྤེལ་གྱི་བྱུང་སོང་། མཉམ་འབྲེལ་འདི་གལ་ཆེན་པོ་ག་འདྲས་ཡིན་མིན། མཉམ་འབྲེལ་འདི་ཤེས་ཚད་མི་མང་རང་གི་ཡིན་དུས་ང་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་ཨ་ནི་འགན་བཞེས་དགོས་ཡ་ཡིན་དུས་ད་ལྟའི་ཆ་ལ་ང་ཚོའི་གྱོང་གུན་འབུམ་མང་པོ་དེ་གསབ་ཡས་དེ་མི་མང་ཚོས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་བྱུང་བ་ཅིག་རེད་བ། ད་མཉམ་འབྲེལ་ཚང་མ་ལོག་ལ་ཡ་ཅིག་ཞིང་ལས་དང་འབྲེལ་བ་ཡོད་རྒྱུ་ཡང་ཚོང་ཁང་དང་དེ་འདྲས་མང་ཆེ་ལ་འགྲོ་གི་ཆགས་བསྡད་ཀྱི་འདུག་རྣམ་པ་ཚོ་ར་ཝང་ལ་ལ་ཡང་དམིགས་བསལ་འགྲོ་ཅིག་ག་རེ། ང་ཚོ་ལ་དམིགས་བསལ་དེ་ག་ཙམ་གྱི་ད་ཞིང་པ་དེ་འདྲ་ཡོད་མ་རེད་བ་ལ། ཞིང་ལས་ཀྱི་ཤུགས་ཆེན་པོ་མེད་དུས་ག་ལ་ཨ་ནི་འགྲེམས་སྟོན་ཚོང་ཁང་དང་བཟའ་བཅའི་ཚོང་ཁང་དེ་འདྲ་འདྲ་པོ་ཅིག་རེད། ཨ་ནི་མི་གསོ་སྡེ་ཚན་དེ་ཚོ་ཨ་ནི་སྒོ་རྒྱག་བྱས་ཐབས་མེད་མེད་པའི་རྐྱེན་གྱིས་ཨ་ནི་ད་ལྟའི་ཆ་ལ་ཡོད་མ་རེད་བ། འོ་དེ་འདྲ་ཞིག་གནས་སྟངས། མཐའ་མ་དེ་ལ་ངས་འདི་གཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་མཉམ་འབྲེལ་གྱི་གནས་བབ་སྤྱི་ཡོངས་ཀྱི་ཐོག་ལ་ཡ་བསྐྱར་ཞིབ་དགོས་ཀྱི་འདུག་ཟེར་བྱས་ནས་དེ་སྔ་གྲོས་ཚོགས་ནང་ལོགས་ལ་ཡ་གསུང་ཡས་བྱུང་བ་རེད། འདི་ལ་ངོས་བཞེས་གནང་གི་ཡོད་ན། ཡིན་དང་མིན་མཉམ་འབྲེལ་དེ་ཧང་སང་གལ་ཆེན་པོ་ཡིན་པ་དང་མུ་མཐུད་བྱས་འཛིན་སྐྱོང་ཚགས་ཚུད་དང་ཡར་རྒྱས་བཏང་ཡས་དཔེ་གལ་ཆེན་པོ་འདུག་ཞུ། ཀོ་ལི་གྷལ་མཉམ་འབྲེལ་ཡིན་པ་ཡིན་ན་ད་སྡེ་ཚན་མང་པོ་ཡོད་རེད། ད་ལྟ་གཅིག་ཡང་སོ་ནམ་དང་འབྲེལ་བ་ཡོད་པའི་གི་ཊེག་ཊར་གཡར་ཡ་དང་དེ་འདྲས་ཀྱི་ལས་གཞི་ཁ་ཤས་ཡོད་ས་རེད། དེ་ཚོ་ཕན་ཐོགས་ག་ཚོད་བྱུང་གི་འདུག་ད་ཀོ་ལི་གྷལ་མཉམ་འབྲེལ་འདྲ་བོ་དེ་ཡིན་པ་ཡིན་ན་ད་ལས་གཞི་ཤུགས་ཆེ་དེ་སོ་ནམ་རང་དང་འབྲེལ་བ་ཡོད་པའི་ཆགས་བསྡད་ཡོད་རེད། ད་ལྟའི་ཆ་ལ་ད་ཊེག་ཊར་འདྲ་བོ་ཞིག་ཡིན་པ་ཡིན་ན་ད་ལྟའི་ཆ་ལ་ཀོ་ལི་གྷལ་མཉམ་འབྲེལ་འདྲ་བོ་ཞིག་ཡིན་པ་ན་ཊེག་ཊར་ད་ཕལ་ཆེར་10་ཙམ་འདྲ་ཡོད་རེད། ད་ལྟའི་ཆ་ལ་ད་ཕན་ཐོགས་ཆེ་ཤོས་དེ་ཨ་ནི་ཞི་མི་ལ་ཡ་ད་ལྟའི་ཆ་ལ་ཡ་ད་དུས་ཐོག་ལ་ཡ་ཊེག་ཊར་བཏང་ཐུབ་ཡས། ཨ་ནི་མི་མང་འདྲ་བོ་ཞིག་ཡིན་པ་ཡིན་ན་ཨ་ནི་དངུལ་ཁ་ཐུག་སྤྲད་མ་དགོས་པའི་ཐོག་ནས་རོ། མཉམ་འབྲེལ་གྱི་སྔ་འདོན་གྱི་ཐོག་ནས་ཊེག་ཊར་དེ་ག་དེ་བཏང་དུས་ཐོག་ལ་ཡ་ཞིང་ཁ་བཏབ་ཐུབ་ཡས་ལ་ཡ་ང་ཚོའི་ངོས་ནས་གང་ཐུབ་ཐུབ་ཀྱིས་ད་གང་བྱེད་འདུག་སེ་བྱེད་སྡོད་ཀྱི་རེད། ད་འདི་མིན་པའི་གི་ཡང་ཨིན་ཌའི་རེཀ་ད་ཁེ་ཕན་རེ་གི་རག་ཡས་ཡོད་རེད། ད་མཉམ་འབྲེལ་ལ་ཡ་ཊེག་ཊར་སྡེ་ཚན་ཅིག་ཡོད་པའི་གི་ཐོག་ནས་རོ། ཨ་ནི་ད་གཞིས་ཆགས་ཀྱི་གནས་སྟངས་ནང་ལོགས་ལ་ཡ་ད་སྒེར་པ་ལ་ཊེག་ཊར་མང་པོ་ཞེ་པོ་ཅིག་ཡོད་རེད། ད་ང་ཚོའི་གི་མཉམ་འབྲེལ་གྱི་ཊེག་ཊར་མེད་པ་ཡིན་པ་ཡིན་ན་ད་སྒེར་པའི་ཊེག་ཊར་དེ་ཚོ་གི་ཨ་ནི་ ཁོ་རང་གི་ད་གོང་དེ་ནང་ལོགས་ལ་ཡང་གོང་ག་ཚོད་རྒྱབ་རྒྱབ་ཀྱི་དེ་འདྲའི་གི་ཡང་ལམ་སྲོལ་ཆགས་འགྲོ་ཡ་གི་དེ་ཉེན་ཁ་ཞེ་པོ་ཅིག་ཡོད་རེད། དེ་ཙམ་མ་ལས་མཉམ་འབྲེལ་ཊེག་ཊར་དེ་ཡོད་པའི་རྐྱེན་གྱིས་ཨ་ནི་སྤྱི་ཡོངས་ལ་ཡང་གོང་ཚད་ལ་ཡང་ད་བརྟན་པོ་བསྡད་ཡས་རེད་བ། ཨ་ནི་གོང་ཚད་ཀྱི་ཚད་འཛིན་ས་འགྲོ་དེ་མཉམ་འབྲེལ་གྱི་ཊེག་ཊར་གྱི་གོང་ཚད་ལ་ཚད་འཛིན་ཡས་ད་གང་ཅི་ཁེ་ཕན་གཉིས་ཐོག་ནས་རེད་བ། ད་ལྟ་ཆ་ལ་མཉམ་འབྲེལ་འགྲོ་བཞིན་པ་ཡིན་ན་ཊེག་ཊར་ནང་ལོགས་ལ་ཡང་ད་སི་མེན་ཡོད་རེད། སྤོ་ལོ་ཡོད་རེད། ད་ག་ནང་བཞིན་གྱི་གཞོང་པ་ཡོད་རེད། ཨ་ནི་མ་རྒན་འཐག་ཡས་ཀྱི་མི་ཤིན་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་མ་རྒན་བཙེམ་མ་མངག་ཡས་ཀྱི་མི་ཤིན་བྱེད་བཞིན་རེད་བ། ད་ལྟ་ཆ་ལ་ཡང་ད་ཊེག་ཊར་གྱི་གནས་ཀ་ཐོག་ནས་གང་གང་འཚམ་འགྲོ་ཅིག་ད་འགྲིག་པ་འགྲོ་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། ལགས། སྤྱིར་བཏང་ད་ལྟ་དེ་ཡང་སོ་ནམ་དང་འབྲེལ་བ་མེད་པའི་གི་ལས་གཞི་གཞན་པ་ག་རེ་ཡོད་རེད་རྣམ་པ་ཚོ། སོ་ནམ་དང་མེད་པའི་གི་ད་ལས་གཞི་འགྲོ་བཞིན་པ་ཡིན་ན་ཀོ་ལེ་ག་འགྲོ་བཞིན་པ་ཡིན་ན་ད་ལྟ་ཆ་ལ་ཡ་ད་མཉམ་འབྲེལ་15ནང་ལོགས་ནས་ད་ཁྱད་དུ་འཕགས་པ་འགྲོ་ཅིག་མཉམ་འབྲེལ་ཀོ་ལེ་ག་མཉམ་འབྲེལ་ལ་ག་རེ་ཡོད་རེད་ཞུས་པ་ན་ཆུ་ལས་ཀྱི་སྡེ་ཚན་ཞིག་ཡོད་རེད། ད་དོན་ལྡན་གླིང་གི་གཞིས་ཆགས་གང་ཚང་གི་ཆུ་གི་བཏུང་ཆུ་གི་ད་འགན་འགྲོ་དེ་མཉམ་འབྲེལ་འཁྱེར་བསྡད་ཡོད། ད་འདི་གཞིས་ཆགས་གཞན་པ་ལ་ཡ་ད་ཡོད་མ་རེད། ད་འདི་ཅིག་མི་མང་གི་བདེ་དོན་རང་གི་ཆེད་དུ་རེད་བ། ད་ག་ནང་བཞིན་གྱི་དངུལ་བཅོལ་གྱི་ལས་གཞི་ལོ་མཉམ་འབྲེལ་འགྲོ་བཞིན་པ་ཡིན་ན་ད་ལྟ་ཆ་ལ་མི་མང་གི་ཐོག་ནས་ཨ་ནི་དངུལ་བཅོལ་ལས་གཞི་འདུག་བཞིན་འགོ་བཙུགས་བསྡད་ཡོད་རེད། ད་དངུལ་བཅོལ་ལས་གཞི་འགྲོ་བཞིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ད་དཀའ་ངལ་མང་པོ་ཅིག་ཡོད་རེད་བ། ཨ་ནི་ད་ཁྲལ་གྱི་ཐོག་ནས་དཀའ་ངལ་ཡོད་རེད། བེང་ལ་ཡ་འབྲེལ་བ་བྱེད་ཐུབ་དང་མ་ཐུབ་ཀྱི་དཀའ་ངལ་ཡོད་དུས་ཙམ་པ་ལ་དེ་འདྲའི་གི་དཀའ་ངལ་གྱི་སེལ་ཐབས་ཆེད་དུ་རེད་བ། མཉམ་འབྲེལ་གྱི་ཐོག་ནས་མི་མང་ལ་དངུལ་ཐོལ་པ་དེ་འདྲ་ཡོད་པ་ཡིན་ན་དེ་མཉམ་འབྲེལ་གྱི་ཉར་བྱེད་བཞིན་རེད་བ། ཨ་ནི་མཉམ་འབྲེལ་ངོས་ནས་དུས་ཐོག་ལ་ཡང་མི་མང་ལ་དངུལ་སློག་ཐུབ་ཡས། ད་ག་ནང་བཞིན་གྱི་སྐྱེད་ཀ་ཡིན་པ་ཡིན་ནའི་གི་ཆ་ཚང་ཅིག་ཚད་དང་ལྡན་པ་འདུག་སེ་སྤྲད་ཐུབ་ཡས་བྱེད་བཞིན་ནས་དེ་འདྲའི་གི་ཡང་ལས་གཞི་ཅིག་འདུག་སེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་སྤྱིར་བཏང་ད་ལྟ་མཉམ་འབྲེལ་གྱི་ལས་གཞི་མང་ཆེ་ཞིག་མི་མང་ལ་ཕན་ཐོགས་སྒྲུབ་ཡས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་མཉམ་འབྲེལ་ཁོ་རང་གི་ངོ་བོ་དེ་ཡང་ཅིག་ཚོང་གི་ངོ་བོ་འདྲ་བོ་བྱས་བྱས་ནས་ཡང་ཁེ་ཕན་ཅིག་ག་ལ་གང་འཚམ་བཟོ་དགོས་ཀྱི་ཡོད་རེད། རྣམ་པ་ཚོ་མ་གིའི་ས་གནས་མཉམ་འབྲེལ་ཡིན་པ་ཡིན་ན་ཁེ་ཕན་ག་ཚོད་ཟིན་གྱི་ཡོད་རེད་ལོ་ལ། ཕལ་ཆེར་ལོ་ལ་ཡ་ཊརན་ཨོ་ཝར་ཕལ་ཆེར་ས་ཡ་ནང་བརྩིས་པ་ན་ས་ཡ་50 60དེ་འདྲ། 50 60ནང་བརྩིས་ཏེ་ད་ཀོ་རོར་ནང་བརྩིས་པ་ན་ཀོ་རོར་5 6གི་འདུག་ཆགས་བསྡད་ཡོད་རེད། ཨ་ནི་ཚོང་གི་འདྲ་བོ་ཞིག་ཡིན་པ་ཡིན་ན་ད་མཉམ་འབྲེལ་ནང་ལོགས་ལ་ཡ་ཚོང་གི་སྡེ་ཚན་འདྲ་བོ་བརྩིས་པ་ན་ཚོང་ཁང་ཡོད་རེད། ད་ག་ནང་བཞིན་གྱི་ད་ཊེག་ཊར་དེ་ཚོ་གི་ཚོང་གི་ནང་ཚུད་འགྲོ་གི་རེད་བ། ད་རིང་ཁ་སང་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་སྐྱེད་ཀ་མེད་པའི་ཐོག་ནས་རེད་བ། སྐྱེད་ཀ་0%ལ་ཡ་ཨ་ནི་ཞིང་པ་ལ་ཡ་ཞིང་བུན་འབུམ་ 100 དང་འབུམ་235བདུག་བཞིན་བཏང་བསྡད་ཡོད་རེད། དེ་གཅིག་ད་ཚོང་གི་ཐོག་ནས་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་མཉམ་འབྲེལ་གྱི་ད་ལས་གཞི་ཤུགས་ཆེ་ཤོས་གཅིག་ཨ་ནི་ཞིང་པའི་གི་སྟོན་འབྲས་ཉོ་ཡས་དེ་རེད་རེད་བ། ཨ་ཤོམ་འདྲ་བོ་ཡིན་པ་ཡིན་ན་ད་ལོ་ལྟར་རེ་བཞིན་ཨ་ནི་འབུམ་300 དང་400བར་དུ་ལ་ཡ་འདུག་བཞིན་ང་ཚོ་ད་ལྟ་ཞིང་པའི་གི་སྟོན་འབྲས་ཉོས་བཞིན་འདུག་ཚོང་རྒྱག་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཞིང་པའི་གི་ད་དགོས་མཁོ་ཆེ་ཤོས་དེ་ད་སོན་དང་ལུད་དེ་གས་ཆགས་བསྡད་ཡོད་རེད། འདི་འདྲ་བོ་ཡིན་པ་ཡིན་ན་གི་ཕལ་ཆེར་ལོ་ལ་ཡ་འབུམ་150ཕར་གི་ད་ཞིང་པ་ལ་ཡ་ང་ཚོས་གི་ད་སོན་དང་ལུད་ཀྱི་ཐོག་ནས་འདུག་བཞིན་ཚོང་རྒྱག་བསྡད་ཡོད་རེད། ད་ག་ནང་བཞིན་གྱི་ཞིང་པ་ནང་ལོགས་ལ་ཡང་ཁ་ཤས་ཕྱུགས་ཐོག་ག་ལ་བ་ཕྱུགས་ལ་བརྟེན་བྱས་ནས་རེད་བ། དཀར་ཆུ་ལ་བརྟེན་བྱས་ནས་ཚོང་དེ་འདྲ་ལས་གཞི་དེ་འདྲ་ཡོད་རེད། དེ་ཚོ་ཡིན་པ་ན་ང་ཚོའི་ངོས་ནས་ཡང་ཕྱུགས་ཐོག་འདུག་བྱས་ནས་ཕུལ་ཏེ་འདུག་བྱས་ནས་གི་ཚོང་རྒྱག་བསྡད་ཡོད་རེད། ཚོང་གི་རྣམ་གྲངས་འདྲ་བོ་ཡིན་པ་ན་འོ་དེ་འདྲ་འདྲ་བོ་ཞིག་ད་འདུག་ཆགས་བསྡད་ཡོད་རེད་ཞུ་ཡིན། དེ་སྔ་ང་ཚོ་ཀོ་ལི་གྷལ་དེ་ཡིན་པ་ཡིན་ན་ད་ལྟ་སྲོལ་རྒྱུན་སྐྱེ་ལྡན་སོ་ནམ་གྱི་ད་ཐོག་ལ་ཡ་ཕྱག་བསྟར་གནང་མཁན་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ་འདིའི་ཐོག་ལ་ག་འདྲས་ཡོད་ན། ད་ལྟའི་ཆ་ལ་ད་སྲོལ་རྒྱུན་གྱི་དེ་ད་ཏག་ཏག་ཅིག་འགྲོ་ཐུབ་ཡོད་མ་རེད་རེད་བ། འགྲོ་མ་ཐུབ་དུས་ཙམ་པ་ལ་ཡ་ད་ལྟའི་ཆ་ལ་ཡ་ད་མི་ཚང་རེ་ཟུང་ཅིག་འདྲ་ཞིག་ཡོད་པའི་གི་ད་ང་ཚོ་དེ་གོ་ཐོས་འདྲ་བོ་ཞིག་ཡོད། ཡིན་པ་ནས་ད་ད་ལྟའི་ཆ་ལ་ཡ་ད་སྲོལ་རྒྱུན་ཕལ་ཆེར་ད་མཚམས་བཞག་པ་འདྲ་བོ་ཞིག་རེད། ད་དེ་མཚམས་བཞག་ཡ་འདི་གས་མི་གི་ཐོག་ནས་འདི་ལ་ཡ་ག་ལོ་རེད་ལས་ཀ་མ་བྱེད་པ་དང་དེ་འདྲ་རྩ་བ་ཉིད་ནས་མ་རེད་རེད་བ། གཞུང་ངོས་ནས་ཡིན་པ་ནས་གི་འདི་ལ་ཡ་ད་རྒྱབ་སྐྱོར་ཆ་ཚང་བྱས་ཡོད་རེད། མི་མང་ངོས་ནས་ནས་གི་འདི་ལ་ཡ་ད་འགྲོ་ཐུབ་ཡས་ཀྱི་འབད་བརྩོན་ཆ་ཚང་ཅིག་བྱས་ཡོད་རེད། ཡིན་པ་ནས་གི་ད་འདི་ལ་ཡ་ད་ས་ཆའི་བབ་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་སྟོན་འབྲས་ཕ་གི་ལུང་པ་ལ་ཡ་སྟོན་འབྲས་སྐྱེ་ཡས་ཀྱི་གནས་སྟངས་ལ་ཆ་ནས་ཡིན་པ་ཡིན་ན་རེད། འདི་འདྲའི་ཐོག་ནས་ད་ཁ་ཤས་འདུག་བྱས་ནས་མཇུག་སྐྱོང་ཐུབ་ཡོད་མ་རེད་རེད་བ། སྤྱིར་བཏང་ད་ལྟ་མཉམ་འབྲེལ་དང་འབྲེལ་བའི་ཐོག་ནས་ཡང་མ་གིའི་ས་གནས་ལ་ས་གནས་གཞིས་འགོ་ཡོང་གི་རེད་བ། ཡང་ད་ལྟ་ད་ང་ཚོ་གྲོས་བསྡུར་འདི་འདྲའི་བྱེད་པའི་སྐབས་ལ་མང་པོ་ཅིག་གིས་ད་མཉམ་འབྲེལ་དང་ས་གནས་ཀྱི་འབྲེལ་བ་དེ་ཡག་པོ་དགོས་རེད་གསུང་གི་མང་པོ་བྱུང་གི་རེད། རྣམ་པ་ཚོ་མ་གིའི་འབྲེལ་ལམ་འདྲ་བོ་ག་འདྲ་ཡོད་ན། ང་ཚོ་མ་གིར་ཡང་ད་འབྲེལ་ལམ་ཡག་ཐག་ཆོད་ཡོད་རེད། ཁ་རྒྱུན་ལ་འདུག་སེ་བཤད་བསྡད་ཡོད་རེད་བ། གསུང་བསྡད་ཡོད་རེད། མཉམ་འབྲེལ་དང་འདི་ཨ་ནི་ནང་གི་ཕ་དང་མ་གི་ད་འདུག་སེ་གཞིས་ཆགས་ལས་ཁུངས་ཀྱི་སྐུ་ངོ་འདི་པ་ཕ་གི་རྣམ་པ་འདྲ་བོ་བྱས། མཉམ་འབྲེལ་འདི་ཨ་མ་འདྲ་བོ་བྱས་བྱས་ནས་འདུག་སེ་འགྲོ་དགོས་ཀྱི་རེད་གསུང་གི་ཡོད་རེད། ད་ནང་བཞིན་གྱི་ནང་ང་ཚོ་འདུག་སེ་འགྲོ་བསྡད་ཡོད་རེད། ལས་དོན་ག་རེ་ཞིག་བྱས་པ་ཡིན་པ་ཡིན་ནའི་གང་ལྟར་ཕྱར་གྲུ་མཉམ་འདེགས་ཚུལ་བཞིན་འགྲོ་བསྡད་དུ་ཆགས་བསྡད་ཡོད་ཞུ་ཡིན། ད་རེས་ལྷན་ཚོགས་འདི་སྒང་ལ་དགོངས་ཚུལ་འདྲ་བོ་ཅིག་གསུང་ཡ་གཙོ་བོ་འདྲ་བོ་ཞིག་ག་རེ་གསུངས་ཡོད་ན། ད་མཉམ་འབྲེལ་འདྲ་བོ་ཞིག་ཡིན་པ་ཡིན་ན། ད་ལྟའི་ཆ་ལ་ཡ་ད་ག་ལབ་དགོས་རེད། མཉམ་འབྲེལ་ཆུང་བ་མང་པོ་འདུག་སེ་ཡོད་རེད་བ། དེ་གའི་དེ་ལ་ཡ་ད་བསྐྱར་གསོ་བྱེད་ཡས་ཀྱི་ཐབས་ལམ་ག་རེ་ཡོད་མེད་དེ་འདི་གཅིག་རེད། ཨ་ནི་འདི་མིན་པའི་གི་ད་མཉམ་འབྲེལ་ད་རིང་སོ་ནམ་ལབ་དུས་ཙམ་པ་ལ་ཡ་སོ་ནམ་ལབ་དུས་ཙམ་པ་ལ་ཡ་སོ་ནམ་གི་ལས་ཀ་ལས་གཞི་ག་འདྲ་བྱེད་པ་ནས་གི་འདི་ལ་ཡང་མཉམ་འབྲེལ་གྱི་ད་མཐུན་འགྱུར་བྱེད་དགོས་ཡ་དེ་ད་གལ་ཆེན་པོ་ཞིག་ཆགས་དུས་ཙམ་པ་ལ་ཡ་ད་ད་རིང་ལས་གཞི་དེ་གཙོ་བོ་རུ་ད་ཚོགས་འདུ་འདི་གི་དམིགས་ཡུལ་འདི་གཞིས་ཆགས་ལ་ཡ་སོ་ནམ་གྱི་ལས་གཞི་ག་འདྲ་ཞིག་སྤེལ་བ་ནས་གི་ད་མཉམ་འབྲེལ་དང་གཞིས་ཆགས་ལས་ཁུངས་ཐུན་མོང་གི་ཐོག་ནས་ཨ་ནི་འདུག་བྱས་ནས་ད་སྤེལ་དགོས་ཡ་གི་ད་ང་རང་གི་བསམ་ཚུལ་འདྲ་བོ་ཅིག་རེད་བ། ད་ཚོགས་འདུ་འདི་གི་ད་ངོ་བོ་འདྲ་བོ་འདི་ཨ་ནི་མ་གི་ས་གནས་ས་ཐོག་ལ་ཡ་གང་ཅི་ཕྱོགས་གཉིས་ནས་ཡ་ད་གང་ཅི་མི་མང་གི་ད་སོ་ནམ་གྱི་ལས་གཞི་ཐོག་ལ་ཡ་ཡར་རྒྱས་བཏང་ཕྱོགས་ཀྱི་ཐོག་ལ་ཡ་གོ་བསྡུར་འདྲ་བོ་ཅིག་ད་ལྷུག་པོ་འདྲ་བོ་ཅིག་གི་ད་མ་འོངས་པ་བྱེད་སྟངས་ག་འདྲ་བྱེད་དགོས་ཀྱི་མེད་འདི་ག་དེ་རྩ་གཙང་པོ་འདྲ་བོ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་འདུག་མ་འོངས་པ་ལ་མཉམ་འབྲེལ་སྤྱི་ཡོངས་ཀྱི་གནས་བབ་ཐོག་ལ་བསྐྱར་ཞིབ་ཅིག་གནང་དགོས་ཀྱི་ཡོད་ཟེར་གྱི་ཡོད་ན། ད་ད་ལྟ་ཚོགས་འདུ་འདི་གི་ད་གྲོས་གཞི་དང་ཤོས་སྐོར་ཅིག་དེ་ད་ག་རང་རེད། མཉམ་འབྲེལ་འདི་གི་གནས་སྟངས་ག་རེ་ཆགས་ཡོད་མེད་ཀྱི་ད་ཞིབ་འཇུག་གི་བྱེད་ཅིག་ད་ལྟ་ག་ཚོད་འདུག་ཟེར་ད་གྲོས་ཆོད་ནང་ལ་འདུག་གཏན་འབེབས་བྱུང་བ་རེད་བ། ད་འདི་ཡག་པོ་རེད་བསམ་གྱི་འདུག་རེད་བ། ང་རང་བཞིན་པ་ཡིན་ན་ད་ལྟའི་ཆ་ལ་ཡ་ད་མཉམ་འབྲེལ་གྱི་གནས་སྟངས་འདི་སྤྱི་ཡོངས་ནས་མཉམ་འབྲེལ་གྱི་གནས་སྟངས་ག་འདྲ་ཆགས་ཡོད་མེད་འདི་ཅིག་གསལ་བོ་ཅིག་ཆགས་འགྲོ་གི་རེད། གཉིས་ལྡན་ནས་ད་ད་ལྟའི་ཆ་ལ་ཡ་ད་འདི་སྐབས་ཀྱི་ཨ་ནི་ཐག་གཅོད་འདི་ཏག་ཏག་བྱུང་ཡོད་དང་ཡོད་མེད་འདི་གས་ད་གསལ་བོ་ཅིག་མཁྱེན་འགྲོ་གི་རེད་བསམ་བསམ་གྱི་ཐོག་ནས་འདི་དཔྱད་ཞིབ་བྱས་ཀྱི་ད་ཐག་གཅོད་འདུག་སེ་བྱུང་ཚར་བ་འདི་ཡག་པོ་ཞིག་རེད་བསམ་གྱི་འདུག་ཨུ་རུ་ས་མཉམ་འབྲེལ་ནང་ལོགས་ལ་ད་ལྟ་བཟོ་གྲྭ་སྡེ་ཚན་དེ་སྒོ་བརྒྱབ་ཚར་ཤག་དེ་མ་ཡིན་པའི་གི་མཉམ་འབྲེལ་ཁྱབ་ཁོངས་ལ་སྡེ་ཚན་ག་རེ་ག་རེ་ཡོད་རེད། སྤྱིར་བཏང་གི་ད་ལྟ་མཉམ་འབྲེལ་ཁྱབ་ཁོངས་ཨ་མ་དང་ཨ་ནི་འཕྲུལ་མི་སྡེ་ཚན་ཟེར་སྡེ་ཚན་གཉིས་ལ་དབྱེ་བ་ཕྱེ་བཞིན་ཡོད། ད་ལྟ་མཉམ་འབྲེལ་ཨ་མ་ནང་ལ་རེད་ཡ། ད་ལྟ་ཨ་ནི་སོ་ནམ་དཔེ་ཆ་བཞག་ཡིན་ན་མཉམ་འབྲེལ་གྱི་སོན་ལུད་མཁོ་སྒྲུབ་བྱེད་ཡ་དང་ཨ་ནི་ཚོང་ཁང་གི་མཁོ་སྒྲུབ་བྱེད་ཡ་དང་། དེ་ནས་དེ་མ་གི་མཁོ་སྒྲུབ་བྱེད་ཡ་དང་ཨ་ནི་མི་མང་ཤེར་བདག་ཚོ་ལ་ཡ་གསོལ་ཐབ་བུ་ལོན་ལ་སོགས་པ་དང་སྟོན་ཐོག་གི་ད་བུ་ལོན་སོགས་པ་དང་དེ་འདྲའི་གི་ཨ་ནི་དངུལ་ཁང་ལས་བརྒྱ་ཆ་1་ཆུང་བའི་ཐོག་ནས་ཨ་ནི་དེ་ནས་ཁང་པ་ཉམས་གསོ་བྱེད་ཡ་ལ་སོགས་པ་བ་ཕྱུགས་ཉོ་ཡ་ལ་སོགས་པ་དེ་འདྲ་ཚང་མ་གི་མཉམ་འབྲེལ་གྱི་འདུག་ཟེར་ནས་བསྐྲུན་བསྡད་ཀྱི་ཡོད་ཞུ་ཡ་ཡིན། ད་ལྟ་ཤེར་བདག་གསུང་དུས་ཨུ་རུ་ས་ད་ལྟ་རྣམ་པ་ཚོའི་མཉམ་འབྲེལ་ཁྱབ་ཁོངས་ལ་ཤེར་བདག་ག་ཚོད་ཡོད་རེད། ད་ལྟ་བར་དུ་འདུག་དངོས་ཡོད་ཀྱི་རྩིས་པ་འདྲ་ཞིག་ཡིན་ན་ཤེར་བདག་1400་འདུག་ཟེར་ཡོད་ཞུ་ཡ་ཡིན། 1400་ཟེར་དུས་ཙམ་པ་ལ་ད་ང་ཚོ་ཚོང་གི་ངོ་བོའི་ཐོག་ནས་ཁོང་ཚོ་ལ་ཅིག་ཕུལ་དགོས་ཀྱི་ཡོད་རེད་བ། ཡོང་འབབ་ཐོག་ནས། ད་ལྟ་ཆ་ལ་ཨུ་རུ་ས་གཞིས་ཆགས་ཀྱི་ཡོང་འབབ་འདྲ་བོ་ག་ཚོད་ཆགས་ཀྱི་ཡོད་རེད། ཊརན་ཨོ་ཝར་དེ། ད་སྤྱིར་བཏང་གི་ད་དངོས་ཡོད་ཀྱི་གནས་ཚུལ་རེད། ཅིག་ཤེར་བདག་ཚོ་ལ་ཡང་ལོ་རེ་བཞིན་དུ་གི་ཁེ་བཟང་ཡོད་པ་འདྲ་དེ་ཡིན་པ་འདྲ་ཞིག་ཡིན་ན་ཌི་བི་ཌེན་ཌི་འདུག་སེ་ཕུལ་དགོས་ཀྱི་རེད། ཡིན་ན་ཡང་ད་ལྟ་བར་དུ་ལ་མཉམ་འབྲེལ་གྱི་འདེབས་གསོ་གྱོང་གུན་འདི་གཙང་མ་མ་ཆགས་བར་དུ་ལ་འདུག་ཟེར་ནས་ཕུལ་འདོད་ཡོད་མ་རེད་ཞུ་ཡ་ཡིན། ག་རེ་གསུང་གི་ཡོད་རེད། ད་འདེབས་གསོ་འདི། ད་འདི་རེད། ལོ་ད་མཉམ་འབྲེལ་འགོ་བཙུགས་ནས་བྱས་ནས་ད་བར་དུ་ལ་རེད་བ། ཨ་ནི་མཉམ་འབྲེལ་གྱོང་གུན་ཆགས་པ་དེ་འདི་བསགས་བྱས་ཨེ་འདྲས་སུ་འདི་གནད་འགག་འདུག་ཆགས་བསྡད་པ་འདི་མཉམ་འབྲེལ་གྱི་འདེབས་གསོ་གྱོང་གུན་མ་ཆགས་པ་ཉིན་མོ་དེ་ནས་ཨ་ནི་གཙང་གི་བགོ་འགྲེམས་བྱེད་ཡ་གི་མཉམ་འབྲེལ་གྱི་བཅའ་ཁྲིམས་ནང་འདུག་གསལ་བསྡད་ཀྱི་འདུག་འདི་ཞུ་ཡ་ཡིན། འདི་གསུང་དུས་ད་ལྟ་ཨུ་རུ་སུ་མཉམ་འབྲེལ་ཁེ་བཟང་ནང་ལ་ཡོད་མ་རེད་བ། ལའོ། སྤྱིར་བཏང་ལོ་རེ་ལོ་རེ་ནང་ད་ཁེ་བཟང་ཡོད་པ་འདྲ་ཞིག་ཡིན་ན་འདེབས་གསོ་གྱོང་གུན་འདི་ནང་མར་བཅག་གི་བཅག་གི་ཟེར་འདུག་འགྲོ་བསྡད་ཀྱི་ཡོད་རེད། ད་ལོ་དཔེ་ཆ་བཞག་ཡིན་ན་ད་འབུམ་13་ཕལ་ཆེར་དེ་འདྲའི་ཅིག་ཨ་ནི་གྱོང་གུན་ནང་འདེབས་གསོ་གྱོང་གུན་ཡོད་དེ་འདི་གཙང་མ་ཆགས་པ་ཉིན་མོ་ནས་བྱས་ནས་ཨ་ནི་གྱོང་ནི་ཁེ་བཟང་འདི་མར་བགོ་འགྲེམས་བྱེད་ཡ་གི་ཕལ་ཆེར་མ་སོང་འདུག་ཆགས་བསྡད་ཀྱི་ཡོད་ཞུ་བས། འདས་པའི་གི་ད་བགོ་འགྲེམས་བྱེད་ཡ་དེ་དཀའ་ངལ་ག་པར་འཕྲད་སོང་ན་ང་ཚོ་གི་ད་དེ་ཀོ་བིད་ཀྱི་ན་ཚ་དེའི་རྐྱེན་གྱིས་རྒྱ་ནག་གི་དེའི་གི་རྐྱེན་གྱིས་ཨ་ནི་ང་ཚོ་དེ་མཉམ་འབྲེལ་གྱི་མ་གི་དེ་ཨ་ནི་གྱོང་གུན་ཆེན་པོ་ཅིག་ཆགས་པ་གི་ནི་འབུམ་ཕལ་ཆེར་50་ང་གྲངས་སུ་འདུག་ཟིན་ཆགས་པའི་དེ་བའི་རྐྱེན་གྱིས་ཨ་ནི་འདུག་ཟིན་ནས་དཀའ་ངལ་འདུག་འཕྲད་སོང་དེ་ཞུ་ཡ་ཡིན། ཡང་ས་གནས་མཉམ་འབྲེལ་ལ་དཀའ་ངལ་དེ་འདྲ་འཕྲད་པའི་སྐབས་ལ་ང་ཚོ་ད་ལྟ་སྤྱི་མཐུན་མཉམ་འབྲེལ་ཡོད་རེད་བ། དེ་གི་ཕྱག་རོགས་དེ་འདྲ་གནང་གི་ཡོད་མ་རེད། ལགས་འོང་། ད་སྤྱིར་བཏང་གི་དེ་འདྲས་ཀྱི་ད་སྟོན་ངན་རེད། དེ་འདྲ་བྱུང་སོང་དུས་ག་ལ་སྤྱི་མཐུན་མཉམ་འབྲེལ་གྱི་ཨ་ནི་མཉམ་འབྲེལ་ཁག་དང་སྟོན་ངན་བྱུང་ས་དེ་ལ་སྒོར་མོ་འབུམ་རེ་རེ་འདུག་གསོལ་རས་གནང་འདུག་པ་རེད། དུས་རྟག་ཏུ་སྤྱིར་བཏང་གི་སྤྱི་མཐུན་མཉམ་འབྲེལ་རང་གི་ཡ་མཉམ་འབྲེལ་གྱི་ད་དྲུང་ཆེ་རེད། ཨ་ནི་མཉམ་འབྲེལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། དེ་ཚོ་ཚང་མ་གི་ཨ་ནི་ཚོགས་དུས་རེ་བཞིན་ལོ་ལྟར་ཞིག་འདུག་ཟེར་ནས་ཕུལ་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ལྟ་ཨུ་རུ་སུ་ལ་ད་ལྟ་སོ་ནམ་ཞིང་ལས་གནང་མཁན་ག་ཚོད་ཚོད་རེད། ད་ད་ནས་མཚོན་པ་འདྲ་ཞིག་ཡིན་ན་ཕལ་ཆེར་དུད་ཚང་27་ཞིག་མ་གཏོགས་ཅིག་མེད། འདས་པའི་གི་ད་ལོ་རེ་ལོ་རེ་བཞིན་དུ་འདུག་ཟེར་བ་ཉུང་རུ་མར་འགྲོ་བསྡད་ཀྱི་ཡོད་ཞུ་ཡ་ཡིན། མཉམ་འབྲེལ་ཁག་ཅིག་ལ་ཁེ་བཟང་ཞེ་དྲག་མེད་པ་བྱས་གྱོང་རག་བསྡད་མཁན་འདུག་ཡང་ཁག་ཅིག་ལ་དཀའ་ངལ་འཕྲད་བསྡད་མཁན་དེ་འདྲས་འདུག་ད་སྤྱི་ཡོངས་ནས་ད་ལྟའི་མཉམ་འབྲེལ་གྱི་གནས་བབ་འདི་ཐོག་ལ་བསྐྱར་ཞིབ་དགོས་ཡ་ཅིག་ཟེར་གྱི་ཡོད་ན། དེ་སྤྱིར་བཏང་གི་དངོས་ཡོད་ཀྱི་གནས་ཚུལ་རེད། ང་ཚོ་མཉམ་འབྲེལ་གྱི་ལོ་ལྟར་རེ་བཞིན་ཚོགས་ཆེན་མཉམ་འབྲེལ་གྱི་ལོ་འཁོར་ཚོགས་ཆེན་འདུག་སེ་ཚོགས་བསྡད་ཀྱི་ཡོད་རེད། མཉམ་འབྲེལ་ཁག་15་དེ། འདི་ནང་ལ་ཡང་ང་ཚོ་ག་དུས་ཡིན་ན་ཅིག་མཉམ་འབྲེལ་གྱི་གྱོང་གུན་ཕྱིན་པ་དེ་ཚོ་གི་ཨ་ནི་མ་འགྲོ་བའི་ཐབས་ལམ་དེ་ལོ་ལྟར་དུ་ལོ་ལྟར་རེ་བཞིན་འདུག་སེ་ཚོགས་ཆུང་ལོགས་སུ་བཙུགས་ནས་ཨ་ནི་མ་འོངས་པ་ལ་བྱེད་བྱ་ག་རེ་ག་རེ་གནང་འདུག་ང་ཚོ་གྲོས་ཆོད་བཞག་ནས་ཡག་ཐག་ཆོད་ཅིག་འགྲོ་བསྡད་ཀྱི་ཡོད་ཟེར་དུས་ཞུ་ཡ་ཡིན། ད་ལྟ་སྤྱིར་བཏང་ཨུ་རུ་སུ་ལ་ཞིང་ལས་གནང་མཁན་20་ལྷག་ཞིག་མ་མི་འདུག་ཡིན་པ་ཡིན་ནའི་ད་ཨུ་རུ་སུ་གཞིས་ཆགས་དེ་ང་ཚོ་ལོ་རྟག་པར་རེ་ཞིག་རྒྱ་གར་ནང་ལོགས་ནས་ཆར་ཞོད་དང་དེ་འདྲས་ཀྱི་དཀའ་ངལ་འཕྲད་སའི་གི་ས་ཚིགས་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲའི་ཐོག་ལ་ད་རེས་ཚོགས་འདུའི་ཐོག་ལ་ཡ་ཞུ་ཡ་ར་ག་རེ་བྱུང་། ད་འདི་སྤྱིར་བཏང་གི་དམིགས་བསལ་གྱི་ཞུ་ཡ་གི་མ་བྱུང་། ད་ལོ་མཚོན་པ་འདྲ་ཞིག་ཡིན་ན་ཨ་ནི་རླུང་འཚུབ་འདྲ་རྒྱག་འདྲ་ཞིག་བྱུང་རེད། དེ་ཡིན་ནའི་ཡང་ད་འདི་རླུང་འཚུབ་འདི་འདྲ་བྱུང་ཡོད་དུས་ཙམ་པ་ལ་སོ་ནམ་ད་གཞིས་ཆགས་ ང་རང་ཚོ་ཞིང་པ་ཚོ་བཏབ་མཁན་དེ་ཚོ་ཨ་ནི་དུས་རྟག་ཏུ་ང་ཚོ་སྟོན་མཁན་གྱི་དེ་འདྲའི་གི་རླུང་འཚུབ་དེ་འདྲ་ཡོང་དུས་ཙམ་པ་ལ་ཨ་ནི་དམིགས་བསལ་གྱི་ཨ་ནི་ད་ང་རང་ཚོ་མ་སོང་ན་མི་མ་སོང་ན་འུ་ར་ཞིག་ཐུག་བསྡད་ནས་ཨ་ནི་ཐུགས་འཚབ་མ་སོང་ན་ད་རེ་བ་ར་ཞིག་རྩ་བ་ཉིད་ནས་གནང་གི་མི་འདུག་རོ། འདས་པའི་གི་ད་ན་ང་རང་ཚོ་སོ་ནམ་སློབ་སྟོན་པ་རེད། ས་གནས་འགོ་འཛིན་རེད། ང་རང་མཚོན་པ་རེད་བྱས་ན་ང་ཚོ་ལམ་སང་ད་ལ་རླུང་འཚུབ་བརྒྱབ་པ་ཉིན་མོ་དེ་ཞོགས་ཀས་དེ་སྔ་པོ་དེ་ནས་བཙུགས་སོང་ན་ལྟ་སྐོར་མ་སོང་ན་ལྟ་ག་ཕྱིན་རོ། ཧ་ལས་པའི་ཕལ་ཆེར་མ་སོང་ན་20%ཞིག་ཕལ་ཆེར་མ་སོང་གྱོང་གུན་མ་སོང་ན་བཏང་བཞག་རོ། དེ་ཡང་ད་ལྟ་ལྷན་ཁང་ཁག་དང་སུ་གཅིག་ལ་ཡ་འདུག་ཟེར་ནས་ཞུས་མེད་རོ། ད་ལྟ་འདུག་ཟེར་ནས་ཞིང་པ་ཚོ་གིས་ཅིག་མ་གི་དེ་འདུག་ཟེར་ནས་ཡ་འདུག་ཡོང་དུས་ཙམ་པ་ཚང་མ་གི་དཀའ་ངལ་མ་སོང་ན་འདུག་ཆགས་བཞག་འདུག་ཞུས།